ད་ད་ལྟ་གོང་དུ་ལས་ཚིག་དབྱེ་བ་ལྔ་ལྡན་དེ་ཞུས་གྲུབ་ནས། ད་གཉིས་པ་ལས་ཚིག་དབྱེ་བ་གསུམ་ལྡན་དེ་ཞུ་ཡ་ཡིན། ད་ལས་ཚིག་དབྱེ་བ་གསུམ་ལྡན་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་ན་རྣམ་པ་གསུམ། དང་པོ། གཉིས་པ། གསུམ་པ། དང་པོ་དེ་གང་ཡིན་ཟེར་ན། སེམས་ལྡན་སྨྲ་ཤེས་དོན་གོ་བ་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན། གཉིས་པ་དེ་སེམས་ལྡན་སྨྲ་ཤེས་དོན་གོ་བ་མིན་པ་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན། གསུམ་པ་དེ་སེམས་ལྡན་མིན་པ་བེམ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན། འོ་ད་དེ་རྩ་བའི་དབྱེ་བ་གསུམ་བྱས། ད་དེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན་ཟེར་ནས། ད་དེ་ལ་གང་ཟག་བྱས་ནས་སོ་སོ་ཡང་གང་ཟག་བྲིས་ནས། འདི་འདུག་བ། འདི་དཀྱིལ་མ་དེ་ལ་གང་ཟག་དེ་ག་ནང་བཞིན་བྱས་ནས་སེམས་ལྡན་སྨྲ་ཤེས་དོན་གོ་བ་མིན་པའི་གང་ཟག་ཟེར་ནས། འདི་གཉིས་པོ་དེ་ལ་དེ་གང་ཟག་སྦྱར་ན་སོ་སོ་རང་ཉིད་ཀྱི་དོན་དག་འདི་གསལ་པོ་ཆགས་ཡ་ལ་ཕན་ཐོགས་ཡོད་པ་ཡིན་ན་གང་ཟག་སྦྱར་ན་ཡང་འགྲིག་གི་རེད། སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་དང་དེ་ལ་བའི་ཟེར་འབྲེལ་སྒྲ་ཞིག་བརྒྱབ། སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན། ཨ་ནི་གཉིས་པ་དེ་སེམས་ལྡན་སྨྲ་ཤེས་དོན་གོ་བ་མིན་པའི་འབྲེལ་སྒྲ་ཞིག་བརྒྱབ། གང་ཟག་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན་ཟེར། འོ་ད་གང་ཟག་དེ་སྦྱར་ན་ཡང་འགྲིག་གི་རེད། གང་ཟག་དེ་མ་སྦྱར་ན་ཡང་འགྲིག་གི་རེད། དོན་དག་ལ་གཅིག་པ་གཅིག་རྐྱང་རེད། སོ་སོ་རང་ཉིད་ཁམས་དང་དབང་པོ་ལ་ལྟ་གི་ལྟ་གི་བྱས་ནས་གང་ཟག་སྦྱར་ན་ཡག་ག་དང་དོན་གསལ་བ་མཐོང་གི་འདུག་ན་གང་ཟག་སྦྱར་བྱས་ན་འགྲིག་གི་རེད། བརྗོད་བདེ་བ་ཡིན་ན་གང་ཟག་སྦྱར་ན་ཡང་འགྲིག་གི་ཡོད། ད་གིན་གོང་དུ་ངས་གང་ཟག་སྦྱར་ཡོད་རེད་བ། འོ་འདུག་བཞིན་ད་འོ་དེ་ལ་གང་ཟག་སྐད་ཆ་ཡོད་མ་རེད། སེམས་ལྡན་མ་ཡིན་པ་བེམ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན་ཟེར། ད་ལས་ཚིག་དབྱེ་བ་གསུམ་ལྡན་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ། ད་ཉི་ཤུ་མཁྱེན་རབ་འོད་ཟེར་གྱིས་ལས་ཚིག་དབྱེ་བ་གསུམ་ལྡན་དེ་གསུངས་ཡོང་དུས་དབྱེ་བ་གསུམ་ཕྱེ་ཡོད་མ་རེད། དབྱེ་བ་གཅིག་རང་གསུངས་བཞག་ཡོད། དེ་ཡང་སེམས་ལྡན་སྨྲ་ཤེས་དོན་གོ་བ་མིན་པའི་གང་ཟག་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན། ད་དེ་ག་རེ་ཟེར་དགོས་རེད། འཕྱི་བ་ཁུང་དུ་འཛུལ་ལ་སོགས་པ། སྦྲུལ་ཁུང་དུ་འཛུལ་ལ་སོགས་པ། དེ་འདྲའི་གི་དཔེར་བརྗོད། དེ་འདྲའི་ཅིག་གི་ཐོག་ནས། དེའི་རིགས་སུ་གྱུར་པའི་དཔེར་བརྗོད་དེ་གི་ཐོག་ནས་ཨ་ནི་དབྱེ་བ་གསུམ་ལྡན་དེ་ལ་གཅིག་རང་གསུངས་ཡོད། ནང་གསེས་ཀྱི་ཞིབ་ཆ་གསུངས་ཡོད་མ་རེད། ད་ཡིན་ན་ཡང་ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཞིབ་ཆ་ཕྱེ་ནས་ཡང་དེ་ལ་ཡང་རིགས་མི་འདྲ་བ་གསུམ་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི་ཞིབ་ཆ་ཕྱེ་ནས་གསུམ་ཐམ་པ་ཞུས་བཞག་ཡོད། ད་དེ་ལ་ཡང་མིང་དེ་སྨོས་སྟངས་དེ་ད་ལྟ་དེ་ལ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ། བྱེད་པ་པོ་སེམས་ལྡན་སྨྲ་ཤེས་དོན་གོ་བ་ཡིན་པའི་ལས་ཚིག་དབྱེ་བ་གསུམ་ལྡན་དང་། གཉིས་པ་ག་རེ། བྱེད་པ་པོ་སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་ལས་ཚིག་དབྱེ་བ་གསུམ་ལྡན། གསུམ་པ། བྱེད་པ་སེམས་མེད་ཀྱི་ལས་ཚིག་དབྱེ་བ་གསུམ་ལྡན་ཟེར། ད་འདི་ཏོག་ཙམ་ཅིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་ལས་དང་པོ་བ་རྣམས་ཡིན་ན་རེད། ད་མདོར་ན་ཏག་ཏག་ཅིག་འཕྲོད་པོ་ཞེ་དྲག་མི་འདུག་འདི་མི་དགོས་པ་བྱས། བྱེད་པ་པོ་ཟེར་ཡ་དེ་མི་དགོས་པ་བྱས། འོག་ལ་ཡང་བྱེད་པ་ཟེར་ཡ་དེ་མི་དགོས་པ་བྱས། འདི་གཉིས་ཕར་བསུབས་ནས་ཨ་ནི་སེམས་ལྡན་སྨྲ་ཤེས་དོན་གོ་བ་དང་འབྲེལ་བའི་དེའང་ཡིན་པའི་ཟེར་ཡ་དེ་མི་དགོས་པ་བྱས། ཨ་ནི་དམིགས་བསལ་གྱི་འབྲེལ་བའི་ཟེར་ནས་ད་དཔེ་མ་སྲིད་ཞིབ་ཆ་ཕྱེ་ནས་ད་ལྟ་སྤུ་རིས་ཡག་པོ་ཅིག་ཕྱེ་ནས་མ་འདྲེས་པ་བྱས་ནས་མ་འཁྲུག་པ་བྱས་ནས་དབང་དུ་བཏང་བཞག་པ་ཡིན་ན། དེ་ལ་བྱེད་པ་པོ་བྱེད་པ་པོ་ཟེར་ཡ་དེ་སྦྱར་མི་དགོས་པ་བྱས། གསུམ་པ་དེ་ལ་ཡང་བྱེད་པ་སེམས་མེད་ཀྱི་ལབ་བཞག་འདུག་བ། དེ་བྱེད་པ་ཟེར་ཡང་སྦྱར་མི་དགོས་པ་བྱས། ཏག་ཏག་བསྡད་ཀྱི་མི་འདུག་བ། ཏོག་ཙམ་ཅིག་འཁྲུག་བསྡད་ཤག་དེ་ལ། དེའང་སེམས་ལྡན་སྨྲ་ཤེས་དོན་གོ་བ་ཡིན་པའི་ཟེར་ཡ་དེ་ཡང་མི་དགོས་པ་བྱས། ད་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་པའི་ཟེར་ན་ད་ལྟ་ཡང་འགྲོ་སྟངས་དེ་གི་འདི་རྩ་ནས་འབྲེལ་བའི་ཟེར་དེ། འདི་འབྲེལ་བའི་ཟེར་དེ། འདི་འབྲེལ་བའི་ཟེར་དེ་ངས་ད་ལྟ་གསར་དུ་བསྐྱར་བཅོས་བྱས་བཞག་ཡོད། ཨ་ནི་ཁྱེད་རྣམ་པ་ཡིན་ན་ཡང་དེ་གཞི་བཞག་བྱས་ནས་ཨ་ནི་དབྱེ་བ་གསུམ་པོ་གི་མིང་འདི་དང་དབྱེ་བ་གསུམ་པོ་གི་འགྲོ་སྟངས་འགྲོ་ལུགས་འདི་མཁྱེན་པ་གནང་དགོས་རེད་ཟེར། ད་དབྱེ་བ་གསུམ་པོ་དེ་ག་རེ་རེད་ཟེར་ན། ད་ཧ་མ་གོ་གི་ཡོད་མ་རེད། འདས་པ་དང་མ་འོངས་པ་དང་ད་ལྟ་བ་འདི་གསུམ་པོ་དེ་ལ་དབྱེ་བ་གསུམ་ཟེར་བ་རེད། ད་དེ་ལས་ཚིག་དབྱེ་བ་གསུམ། ད་འདི་ལ་ཡང་འདས་མ་འོངས་ད་ལྟ་གསུམ། འདི་ལ་ཡང་འདས་མ་འོངས་ད་ལྟ་གསུམ། འདི་ལ་ཡང་འདས་མ་འོངས་ད་ལྟ་གསུམ་ཟེར་ནས་དབྱེ་བ་གསུམ་པོ་དེ་དེ་རང་རེད། ད་དེ་ལས་ཉུང་བ་ཕྱེ་ཡོད་རེད་པ་ཟེར་ན་ད་ཡོད་མ་རེད། བྱ་ཚིག་ལ་ཉུང་མཐའ་ལ་ཡང་འདས་པ་དང་མ་འོངས་པ་ད་ལྟ་བ་གསུམ་ཡོད་རེད་པ། འདས་པ་ཡོད་ན་མ་འོངས་པ་དང་ད་ལྟ་བ་ཡོད་རེད། ད་ལྟ་བ་ཡོད་ན་མ་འོངས་པ་དང་འདས་པ་ཡོད་རེད། མ་འོངས་པ་ཡོད་ན་འདས་པ་དང་ད་ལྟ་བ་ཁོ་གསུམ་པོ་དེ་མཉམ་དུ་ལ་ཡོད་ཡོད་པ་རེད། བྱ་ཚིག་ཅིག་ཡིན་ཙང་འདི་གསུམ་པོ་དབྱེ་བ་ཕྱེ་ཡ་མེད་པ་རྩ་བ་ཉིད་ནས་སྲིད་ཀྱི་མ་རེད་པ། ཉུང་མཐའ་ལ། དེ་ཡིན་ཙང་ནི་དབྱེ་བ་གསུམ་ལྡན་ཟེར་ཏེ་དབྱེ་བ་གསུམ་པོ་དེ་འདི་གོ་དགོས་རེད། ད་འོ་འདུག་ཅིང་ད་མ་རིམ་པ་བཞིན་དུ་ད་འདི་ཞུ་ཆོག་རེད་པ། ད་ད་ལྟ་གོང་དུ་ལས་ཚིག་དབྱེ་བ་གསུམ་ལྡན་གྱི་ནང་གསེས་ཀྱི་དབྱེ་བ་གསུམ་པོ་དེ་རེ་རེ་བཞིན་དུ་རྐང་གྲངས་ཞུས་ནས། ད་མ་ནང་གསེས་དུ་མར་འཛུལ་ནས་ཞུས་པ་ཡིན་ན། དང་པོ་ལས་ཚིག་དབྱེ་བ་གསུམ་ལྡན་ནང་ནས་ཡང་དང་པོ། དབྱེ་བ་གསུམ་གྱི་ནང་དང་པོ། སེམས་ལྡན་སྨྲ་ཤེས་དོན་གོ་བ་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན། ད་དེ་ཡང་ག་འདྲ་འདྲ་བོ་ཞིག་ཡིན་དགོས་རེད་ཟེར་ན། ལས་ཚིག་གང་ཞིག་ཁྱད་པར་གཉིས་དང་ལྡན་པ། ད་དེ་ད་གིན་གོང་དུ་ཞུས་པ་དང་གཅིག་པ་རེད། ད་ཁྱད་པར་གཉིས་ལྡན། ལས་ཚིག་གང་ཞིག་ཨ་ནི་ཁྱད་པར་གཉིས་ལྡན་ཟེར་དེ་གཅིག་པ་བྱས། ད་ཁྱད་པར་གཉིས་པོ་དེ་ག་རེ་ཟེར་ན། དང་པོ་བྱ་བྱེད་ཐ་མི་དད་པ་ཡིན་པ། གཉིས་པ་དེའང་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་དང་འབྲེལ་བ་ཡིན་པ། འོ་འདུག་བྱས་ནས་ད་དེ་དབྱེ་བ་གསུམ་ལྡན་སྐབས་ཀྱི་རེད་ད། ད་འདི་དཔེར་བརྗོད་ཀྱི་སྒོ་ནས་དོན་དག་འགྲེལ་བཤད་ཞུས་པ་ཡིན་ན། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཞེས་པའི་སྐབས་ཀྱི་བྱ་ཚིག་འཁྲུངས་དེ། དེ་ག་ནང་བཞིན་བྱས་ནས་བཀྲ་ཤིས་སྐྱེས་ཟེར་བའི་སྐབས་ཀྱི་བྱ་ཚིག་སྐྱེས་དེ། བཀྲ་ཤིས་དགའ་ཞེས་པའི་སྐབས་ཀྱི་བྱ་ཚིག་དགའ་དེ། བཀྲ་ཤིས་ན་ཞེས་པའི་སྐབས་ཀྱི་བྱ་ཚིག་ན་དེ། བཀྲ་ཤིས་ཕྱིར་ཟེར་བའི་སྐབས་ཀྱི་བྱ་ཚིག་ཕྱིར་དེ་མདོར་ན་སྐྱེ་རྒ་ན་འཆི་སྡུག་བསྔལ་རྣམ་པ་བཞི་འདི་སྐད་ཆ་བཤད་དེ་འདི་དང་འབྲེལ་ནས་མ་ད་མཐར་ཆགས་སུ་མ་ཞུས་བཞག་ཡོད། ད་དེ་མ་ཡིན་པ་མང་པོ་ཡོད་ཆོག་གི་རེད་བ། ཡིན་དུས་ད་དང་པོ་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ་ཟེར་ཐུབ་བསྟོད་ནང་གི་འདི་རེད་བ། ད་མདོར་ན་ད་འཁྲུངས་ཞེས་པ་དེ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཞེས་པ་བྱ་ཚིག་འདི་ད་ལས་ཚིག་དབྱེ་བ་ལྔ་ལྡན་ཡིན་ནམ་ལས་ཚིག་དབྱེ་བ་གསུམ་ལྡན་ཡིན་ཟེར་ན་ད་ལྟ་སྐབས་སུ་བབ་པ་གསུམ་ལྡན་ཡིན་ཟེར་བ། ད་གསུམ་ལྡན་ཡིན་པ་ཡིན་ན་གསུམ་ལྡན་གྱི་དང་པོ་ཁྱད་པར་དང་པོ་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཏེ་འདི་ལ་ཨེ་ལྡན་ཟེར་ན་ལྡན་ཟེར་བ་རེད། ད་དེའི་སྐབས་སུ་བྱ་བའི་ཡུལ་དང་བྱེད་པ་པོ་ཐ་དད་དུ་ཡོད་མ་རེད། ཐ་མི་དད་པ་རེད། ད་དེའི་སྐབས་སུ་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཟེར། ད་ཐབས་མཁས་ཐུགས་རྗེས་ད་འདི་རེད་བ། འཁྲུངས་མཁན་དེ་འཁྲུངས་པ་པོ་དེ། ད་འཁྲུངས་ཡ་དེ་སུ་འཁྲུངས་དགོས་རེད་ཟེར་ན་ཐབས་མཁས་ཐུགས་རྗེས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་འཁྲུངས་དགོས་རེད་བ། ཁོང་ཤཱཀྱ་གི་རིགས་སུ་འཁྲུངས་ཟེར། དེ་ཙ་ནི་འཁྲུངས་པར་བྱ་བ་དང་འཁྲུངས་པ་པོ་གཉིས་པོ་དེ་ཐ་དད་དུ་ཡོད་མ་རེད། འཁྲུངས་པ་པོ་ཡང་སྟོན་པ་བཅོམ་ལྡན་འདས་རེད། འཁྲུངས་བྱ་ཡང་སྟོན་པ་བཅོམ་ལྡན་འདས་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ། དེ་ལྟ་བུའི་གི་འཁྲུངས་པའི་བྱ་བ་དེ་ད་ལྟ་སྐབས་སུ་བབ་པ་བྱ་བ་ག་རེ་ཟེར་ན་འཁྲུངས་པའི་བྱ་བ་དེ། འཁྲུངས་པའི་བྱ་བ་དེ་བྱ་བྱེད་ཐ་མི་དད་པ་ཆགས་བསྡད་ཀྱི་ཡོད། བྱ་བའི་ཡུལ་དང་བྱེད་པ་པོ་ཐ་མི་དད་པ་ཆགས་བསྡད་ཀྱི་ཡོད། ཏག་ཏག་ཚང་སོང་ཨ། དེ་ལྟ་བུའི་གི་འཁྲུངས་པའི་བྱ་བ་དེ་ཡང་སུ་དང་འབྲེལ་བསྡད་ཡོད་རེད་ཟེར་ན་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་ཞིག་དང་འབྲེལ་བ་ཡིན་པ་ཏག་ཏག་ཆགས་བསྡད་ཡོད་རེད། ད་ལྟ་སུ་དང་འབྲེལ་ཏེ་སྟོན་པ་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཅོམ་ལྡན་འདས་དང་འབྲེལ་བསྡད་ཡོད་དུས་སྟོན་པ་བཅོམ་ལྡན་འདས་ག་རེ་ཆགས་བསྡད་ཡོད་རེད། སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་དེ་འཁྲུངས་པའི་བྱ་བ་དེ། འཁྲུངས་པའི་བྱ་བ་དེ་ཡང་། དེ་བྱ་བྱེད་ཐ་དད་པ་ཡིན་པས་འཁྲུངས་པའི་བྱ་བ་དེ་ཡང་ཟེར་འདུག་ཅེས་འགྲོ་དགོས་རེད་ད། དེ་ཡང་ཨ་ནི་སེམས་ལྡན་སྨྲ་ཤེས་དོན་གོ་བའི་ཨ་ནི་གང་ཟག་སྟོན་པ་བཅོམ་ལྡན་འདས་དང་འབྲེལ་བ་ཡིན་པ་ཟེར་ཏག་ཏག་གོ་ར་གཉིས་ཀ་ལྡན་སོང་ཨ། འོ་འདུག་བྱས་ནས་གཉིས་ཀ་ལྡན་པ་བྱས། ད་ལྡན་ཡོང་དུས་ད་འདི་ལ་ཁྱད་པར་གཉིས་འདི་ལྡན་ཚར་དུས་ད་དབྱེ་བ་གསུམ་པོ་དེ་ག་རེ་ཟེར་ན་འདས་པ་དང་མ་འོངས་པ་དང་ད་ལྟ་བ། ད་གིན་གོང་དུ་ཞུས་པ་ནང་བཞིན་འདས་མ་འོངས་ད་ལྟ་སོང་། ད་འདི་ལ་འཁྲུངས་དང་འབྲེལ་ནས་ཞུས་པ་ཡིན་ན་འཁྲུངས་ཟིན་པ། འཁྲུངས་རྒྱུ། འཁྲུངས་བཞིན་པ་ཟེར་ནས་དབྱེ་བ་གསུམ། ཨ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ལྡན་པའི་སྟོན་པ་བཅོམ་ལྡན་འདས་ཤཱཀྱའི་རིགས་སུ་འཁྲུངས་ཟིན་པ། ཨ་ནི་ཤཱཀྱའི་རིགས་སུ་འཁྲུངས་རྒྱུ། སྟོན་པ་བཅོམ་ལྡན་འདས་ཤཱཀྱའི་རིགས་སུ་འཁྲུངས་བཞིན་པ་ཟེར་ནས་འོ་དེ་འདྲའི་དབྱེ་བ་ཕྱེ་ཆོག་གི་རེད་བ། དེ་མ་ཡིན་པ་ད་གང་ཟག་སུ་ལ་སྦྱར་ན་ཡང་འགྲིག་གི་རེད། སོ་སོ་གི་ཡ་གོང་དུ་བཀུར་བར་འོས་པའི་སྐྱེས་བུ་དམ་པ་ལ་སོགས་པ། སྐྱེས་བུ་དམ་པ་དེ་འཁྲུངས་ཟིན་པ། སྐྱེས་བུ་དམ་པ་འཁྲུངས་རྒྱུ། སྐྱེས་བུ་དམ་པ་འཁྲུངས་བཞིན་པ་ཟེར་ནས། བདག་ཉིད་ཆེན་པོ་འཁྲུངས་ཟིན་པ། བདག་ཉིད་ཆེན་པོ་འཁྲུངས་རྒྱུ། བདག་ཉིད་ཆེན་པོ་འཁྲུངས་བཞིན་པ་ཟེར་ནས་ད་ག་རེ་བྱས་ན་ཡང་སུ་ལ་སྦྱར་ན་ཡང་འགྲིག་གི་འདུག་དོན་དག་ག་འདྲའི་འདྲ་བོ་ཅིག་དགོས་ཟེར་ན་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་ཞིག་དང་འབྲེལ་བ་ཡིན་དགོས་རེད་གསུངས། འོ་དེ་ཡིན་པ་སོང་ཙང་ད་དེ་ག་རེ། དབྱེ་བ་གསུམ་ཟེར། ད་འདི་ལ་དབྱེ་བ་གསུམ་ཡོད་རེད་མ་གཏོགས་དབྱེ་བ་ལྔ་ཡོད་མ་རེད། ད་ད་གིན་གོང་དུ་དབྱེ་བ་ལྔ་ལྡན་གྱི་ནང་ནས་ག་རེ་ཡོད་མ་རེད། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་རྣམ་པ་གཉིས་པོ་དེ་འདི་ལ་མེད་ཟེར། ད་འདི་ལ་ཐོབ་ཀྱི་མེད་ཟེར། མི་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན་ད་འཁྲུངས་ཤིག་ཟེར་ཡ་ལྟ་བུ་དང་མ་འཁྲུངས་ཤིག་ཟེར་ནས་འདི་སྐུལ་ཚིག་དེ་ལ་འཇུག་གི་མ་རེད་ཟེར། མཁྱེན་སོང་ཨ། ད་དེ་བྱ་བ་དེ་འབྲེལ་ས་དེ་ད་གིན་གོང་གི་དབྱེ་བ་ལྔ་ལྡན་དེ་ཡང་བྱ་བ་འབྲེལ་ས་ཁོ་རང་ག་རེ་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་ཅིག་དང་འབྲེལ་བསྡད་ཀྱི་ཡོད་རེད། ད་ལྟ་དབྱེ་བ་གསུམ་ལྡན་གྱི་ནང་གི་དང་པོ་དེ་ཡང་འབྲེལ་ས་དེ་ག་རེ་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་ཅིག་དང་འབྲེལ་བ་ཡིན་པ་གཅིག་པ་ཆགས་སོང་ཨ། དེ་ནི་ཁོ་གཉིས་ཀྱི་ཁྱད་པར་གཉིས་པོ་དེ་ཡང་གཅིག་པ་རེད་འདུག་བ། ད་གིན་གོང་གི་ལས་ཚིག་དབྱེ་བ་ལྔ་ལྡན་གྱི་ཁྱད་པར་དེ་དང་ད་ལྟ་དེ་གི་ཁྱད་པར་གཉིས་དེ་ཡང་གཅིག་པ་རེད་འདུག་བ། ཡིན་ན་ཡང་ད་ཁྱད་པར་ག་རེའི་ཐོག་ནས་སླེབས་ཀྱི་ཡོད་རེད་ཟེར་ན། ད་གིན་གོང་དུ་བཀྲ་ཤིས་བོད་ལ་འགྲོ། བཀྲ་ཤིས་གདན་ལ་བཞུགས། བཀྲ་ཤིས་གཡང་ལ་མཆོངས། བཀྲ་ཤིས་ཨ་ནི་བྱང་ཆུབ་སེམས་དཔའི་རྗེས་སུ་འབྲངས། བཀྲ་ཤིས་དགེ་བའི་བཤེས་གཉེན་གྱི་རྗེས་སུ་འབྲངས་ཟེར། འདི་ཚོ་ཆ་ཚང་ལ་ག་རེ་ཡོད་རེད་ཟེར་ན་གཙོ་བོ་བྱེད་པ་པོ་འདི་གི་རྩོལ་བ་ནང་རྩོལ་བ་འདི་སླེབས་བསྡད་ཀྱི་ཡོད་རེད་གསུངས། རྩོལ་བའི་གི་ཤུགས་དེ། ད་ད་ལྟ་བཀྲ་ཤིས་ཐུགས་རྗེ་ག་རེ་ཟེར་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཟེར། སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་ཟེར། དེ་འཁྲུངས་འདི་ལ་སྟོན་པ་བཅོམ་ལྡན་འདས་ཁོ་རང་གི་རྩོལ་བ་གི་ཤུགས་དེ་ཡོད་མ་རེད་ཟེར། མཁྱེན་སོང་ཨ། དེ་ཡིན་པ་སོང་ཙང་ད་གིན་གོང་གི་དེ་ལ་ཨ་ནི་གང་ཟག་གང་ཡང་རུང་བ་ཅིག་གིས་རྩོལ་བ་བྱེད་ཐུབ་པའི་གི་རྣམ་པ་དེ་ཐོན་ཡོང་བ་སོང་ཙང་ཨ་ནི་དེ་ལ་མ་བྱས་ཟེར་ནས། སྐུལ་ཚིག་རྒྱག་ཡ་དང་། མ་བྱས་ཟེར་ནས་དགག་སྒྲའི་སྐུལ་ཚིག་རྒྱག་ཡ་དང་། བྱོས་ཤིག་ཟེར་ནས་སྐུལ་ཚིག་དངོས་རྒྱག་ཡ། སོང་ཞིག་ཟེར་ནས་སྐུལ་ཚིག་དངོས་རྒྱག་ཡ་དང་། མ་འགྲོ་ཞིག་ཟེར་ནས་དགག་སྒྲའི་སྐུལ་ཚིག་རྒྱག་ཡ་དེ་སླེབས་ཡོང་གི་རེད་གསུངས། ད་ད་ལྟ་དེ་ལ་ག་རེ་རེད་ཟེར་ན་ཁོ་རང་སྟོན་པ་བཅོམ་ལྡན་འདས་ཁོ་རང་ཁོ་རང་གིས་འབད་བརྩོན་བྱས་ནས་ཁོ་རང་གིས་རྩོལ་བ་བྱས་ནས་རྩོལ་བའི་གི་ཤུགས་མེད་པ་བྱས་ནས་ཁོ་རང་རང་བཞིན་གྱིས་མར་འཁྲུངས་སོང་བ་ཅིག་ཙམ་ཅིག་བསྟན་གྱི་འདུག་བ། དེ་འདུག་ཙང་འཁྲུངས་པ་པོ་དེ་གི་སྟོན་པ་བཅོམ་ལྡན་འདས་འདྲ་བོ་དེ་ད་སུ་ཡིན་ན་ཡང་འཁྲུངས་མཁན་སུ་ཡིན་ན་ད་ལྟ་སྐབས་སུ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ཅན་པའི་སྟོན་པ་བཅོམ་ལྡན་འདས་དེ་རྩོལ་བ་གནང་གི་མི་རྩོལ་བ་དེ་མི་འདུག་བ། ཁོང་འབད་བརྩོན་བྱས་ནས་མར་འཁྲུངས་བཞག་པ་འདྲ་བོ་ཞིག་གནང་གི་མི་འདུག་དེ་ཡིན་པ་སོང་ཙང་དེ་ལ་འཁྲུངས་ཤིག་ཟེར་ཡ་འདྲ་བོ་དང་མ་འཁྲུངས་ཤིག་ཟེར་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་དེ་འཇུག་གི་མ་རེད་ཟེར། སྤྱིར་བཏང་འདི་གི་འབྲེལ་ས་དེ་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་དེ་དང་འབྲེལ་ཏེ་ཡོད་རེད་བ། སེམས་ལྡན་བྱ་བ་དེ་བྱ་བ་གང་ཡང་རུང་བ་དེ་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་ཅིག་དང་འབྲེལ་ཡོད་པ་ཡིན་ན། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་པའི་ངེས་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད་ཟེར། དེ་ཡང་ངེས་པར་བྱེད་དགོས་རེད་ད། དཔེར་ན་འདི་ལྟ་བུ། འདུག་བྱས་ནས་ད་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་ས་ཡིན་ན། ཨ་ནི་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་ཅིག་དང་འབྲེལ་དགོས་རེད་ཟེར་གི་རེད་བ། ཡིན་ན་ཡང་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་ཅིག་དང་འབྲེལ་ཡོད་ན་བྱ་བ་དེ། ཡིན་སྐུལ་ཚིག་དང་འགལ་འབྲེལ་སྐུལ་ཚིག་འཇུག་པའི་ཉེས་པ་ཡོད་ཟེར་ན་ཡོད་མ་རེད་ཟེར། དཔེར་ན་འདི་འདྲ་བོ། དེ་ལ་ཡང་། ད་དཔེར་ན་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཟིན་པ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་རྒྱུ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་བཞིན་པ་ཟེར་ཡ་རེད་མ་གཏོགས། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཤིག་ཟེར་ཡ་རེད་དང་། ཤཱཀྱའི་རིགས་སུ་མ་འཁྲུངས་ཤིག་ཟེར་དེ་འདྲའི་སྐུལ་ཚིག་དེ་འདྲའི་དང་འགལ་འབྲེལ་སྐུལ་ཚིག་འཇུག་གི་མ་རེད་ཟེར། དེ་ག་ནང་བཞིན་བྱས་ནས་བཀྲ་ཤིས་སྐྱེས་ཟེར། འདི་བཀྲ་ཤིས་སྐྱེས་ཟེར་བའི་སྐྱེས་དེ་ཡང་བྱ་བྱེད་ཐ་མི་དད་པ་ཨེ་ཡིན་ཟེར་ན་ཡིན། འདི་ཡིན་དུས་ཙང་ནི་བྱ་བའི་ཡུལ་དང་བྱེད་པ་པོ་ཐ་དད་དུ་བཞག་ཡ་ཡོད་མ་རེད་གསུངས། བཀྲ་ཤིས་ཁོ་རང་མ་ཡི་མངལ་ནས་མར་སྐྱེས་ཡོང་བ་གཅིག་པོ་ཞིག་སྟོན་རེད་མ་གཏོགས། དེའི་སྐབས་སུ་སྐྱེ་བར་བྱེད་པ་པོ། ཨ་ནི་བྱེད་པ་པོ་གཞན་ཞིག་བཀྲ་ཤིས་ཁོ་རང་ལས་གཞན་དུ་གྱུར་པའི་ཨ་ནི་བྱེད་པ་པོ་ཞིག་སྣང་གི་རེད་ཟེར་ན་བྱ་བྱེད་ཐ་དད་དུ་སྣང་གི་མི་འདུག་བ། བྱ་བྱེད་ཐ་དད་དུ་ཡོད་མ་རེད། དེ་ག་ནང་བཞིན་འདི་བཀྲ་ཤིས་རྒ་ལ་ཡང་བྱ་བྱེད་ཐ་དད་དུ་ཡོད་མ་རེད། དེ་ག་ནང་བཞིན་བཀྲ་ཤིས་ན་ཟེར་དུས་བྱ་བྱེད་ཐ་དད་དུ་སྣང་གི་མ་རེད། བཀྲ་ཤིས་འཆི་ཟེར་དུས་ཡང་། འཆི་བྱ་ཡང་བཀྲ་ཤིས་རེད། འཆི་བ་པོ་ཡང་བཀྲ་ཤིས་རེད། ན་བྱ་ཡང་བཀྲ་ཤིས་རེད། ན་བ་པོ་ཡང་བཀྲ་ཤིས་རེད། རྒ་བྱ་ཡང་བཀྲ་ཤིས་རེད། རྒ་བ་པོ་ཡང་བཀྲ་ཤིས་རེད། སྐྱེ་བྱ་ཡང་བཀྲ་ཤིས་རེད། སྐྱེ་བ་པོ་ཡང་བཀྲ་ཤིས་རེད་ཟེར། ད་སྒྲ་ཡངས་པོའི་དབང་དུ་བཏང་ནས་དེ་ལྟ་བུའི་གི་སྐྱེ་བྱ་སྐྱེ་བྱེད་གཉིས་ཀ་བཀྲ་ཤིས། རྒ་བྱ་རྒ་བྱེད། ན་བྱ་ན་བྱེད། འཆི་བྱ་འཆི་བྱེད་གཉིས་ཀ་བཀྲ་ཤིས་ཡིན། དེ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར། ད་བཀྲ་ལམ་མེ་ཁོ་རང་བདེན་སོང་ཨ། ད་གཉིས་པ་དེ་ག་རེ། དེ་ཡང་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་དང་འབྲེལ་བ་ཡིན་པ་ཟེར་ཏེ་དེ་ལ་ཡང་ཏག་ཏག་དེ་ཡོད་རེད། དེ་ལྟ་བུའི་སྐྱེ་བའི་བྱ་བ་དེ། དེ་ལྟ་བུའི་ན་བའི་བྱ་བ་དེ། དེ་ལྟ་བུའི་གི་ན་གོང་དང་རྒ་བའི་བྱ་བ་དེ། དེ་ལྟ་བུའི་ན་བའི་བྱ་བ་དེ། ཕ་གི་འཆི་བའི་བྱ་བ། དེ་དག་ཐམས་ཅད་ཡང་ག་རེ་ཆགས་བསྡད་ཡོད་ཟེར་ན། བྱ་བ་དེ་ཡང་སྐྱེ་བའི་བྱ་བ་དེ་ཡང་། རྒ་བའི་བྱ་བ་དེ་ཡང་། ན་བའི་བྱ་བ་དེ་ཡང་། འཆི་བའི་བྱ་བ་དེ་ཡང་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་ཞིག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། ད་ལྟ་དཔེར་ན་སྐྱེ་འདྲ་བོ་ཡིན་ན་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་བཀྲ་ཤིས་དང་འབྲེལ་བ་ཡོད་པ། ན་བའི་བྱ་བ་དེ་ཡང་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་བཀྲ་ཤིས་དང་འབྲེལ་བ་ཡོད་པ། རྒ་བའི་བྱ་བ་དེ། ན་བའི་བྱ་བ་དེ་ཡང་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་བཀྲ་ཤིས་དང་འབྲེལ་བ་ཡོད་པ། འཆི་བའི་བྱ་བ་དེ་ཡང་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་བཀྲ་ཤིས་དང་འབྲེལ་བ་ཡོད་པ་ཟེར། ཡིན་ཙང་ནི་གང་ཟག་དང་འབྲེལ་བ་ཡོད། སྨྲ་ཤེས་དོན་གོ་བའི་གང་ཟག་དང་འབྲེལ་བ་རེད་འདུག་བ། འོ་འདུག་བྱས་ནས་ད་དེ་ཡིན་ཙང་ནི་ཁྱད་པར་གཉིས་ཀ་ལྡན་སོང་ཨ། ཁྱད་པར་གཉིས་ཀ་ལྡན་ཡིན་དུས་ཙང་ནི་ད་དབྱེ་བ་གསུམ་ལྡན་དང་པོ་དེ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙང་ནི་ད་དེ་ལ་དབྱེ་བ་གསུམ་པོ་དེ་བྱས་ན་འདས་མ་འོངས་ད་ལྟ་གསུམ། སྐྱེས་ཟིན་པ། སྐྱེ་རྒྱུ། སྐྱེ་བཞིན་པ། རྒས་ཟིན་པ། རྒ་རྒྱུ། རྒ་བཞིན་པ། ན་ཟིན་པ། ན་ཚར་བ། ན་རྒྱུ། ན་བཞིན་པ། ཤི་ཟིན་པ། འཆི་རྒྱུ། འཆི་བཞིན་པ། བཀྲ་ཤིས་སྐྱེས་ཟིན་པ། བཀྲ་ཤིས་སྐྱེ་རྒྱུ། བཀྲ་ཤིས་སྐྱེ་བཞིན་པ་རེད་འདུག་བཀྲ་ཤིས་རྒས་ཟིན་འདུག་བཀྲ་ཤིས་རྒ་རྒྱུ་རེད་འདུག་བཀྲ་ཤིས་རྒ་བཞིན་པ། བཀྲ་ཤིས་ན་ཟིན་འདུག་བཀྲ་ཤིས་ན་ཚར་འདུག་ཟེར་གི་རེད་བ། ང་རང་ཚོ། བཀྲ་ཤིས་ན་རྒྱུ་རེད་འདུག་བཀྲ་ཤིས་ན་བཞིན་པ་རེད་འདུག་བཀྲ་ཤིས་ཤི་ཟིན་འདུག་བཀྲ་ཤིས་འཆི་རྒྱུ་རེད་འདུག་བཀྲ་ཤིས་འཆི་བཞིན་པ་རེད་འདུག་ཟེར། ད་དབྱེ་བ་གསུམ་ཏག་ཏག་བྱས། ཡིན་ན་ཡང་ད་དེ་ལ་ད་གིན་དབྱེ་བ་ལྔ་ལྡན་གྱི་ནང་གི་སྐུལ་ཚིག་དང་འགལ་འབྲེལ་སྐུལ་ཚིག་འཇུག་གི་རེད་ཟེར་ན་འཇུག་གི་མ་རེད། བཀྲ་ཤིས་སྐྱེས་ཤིག་ཟེར་ནས་ཡོད་མ་རེད། བཀྲ་ཤིས་མ་སྐྱེས་ཟེར་ནས་ཡོད་མ་རེད། བཀྲ་ཤིས་རྒ་ཤིག་མ་རྒ་ཤིག་ཟེར། བཀྲ་ཤིས་ན་ཤིག་མ་ན་ཤིག་བཀྲ་ཤིས་ད་ག་ལ་བར་འཆི་ཤིག་མ་འཆི་ཤིག་ཟེར་ནས་སྐུལ་ཚིག་དང་འགལ་འབྲེལ་སྐུལ་ཚིག་དེ་ལ་འཇུག་གི་རེད་པས་ཟེར་ན་འཇུག་གི་མ་རེད། དེ་འདྲའི་གི་འབྲི་སྲོལ་དང་བརྗོད་སྲོལ། འབྲི་སྲོལ་དང་བརྗོད་སྲོལ་གཉིས་ཀ་ཡོད་མ་རེད་ཟེར། ད་འདི་འཇུག་ཡས་འཇུག་གི་མ་རེད། འགྲོ་སྟངས་ཡོད་མ་རེད་ཟེར། དེ་ཡིན་པ་སོང་ཙང་ད་སྐུལ་ཚིག་དང་འགལ་འབྲེལ་སྐུལ་ཚིག་གཉིས་མར་ཕུད་བཞག་དུས་ད་དབྱེ་བ་གསུམ་རང་རེད། གསུམ། མ་མཐའ་ལ་གསུམ་རེད་བ། འོ་འདུག་བྱས་ནས། ད་སྐུལ་ཚིག་དང་འགལ་འབྲེལ་སྐུལ་ཚིག་ད་མེད་པ་ཞིག་བྱ་ཅིང་། ད་དེའི་སྒང་ལ་ཡང་ཁ་སྐོང་བྱེད་དགོས་ཡ་དེ་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་ཁ་སྐོང་བྱས་ནས། དཔེར་ན་ཁ་སྐོང་བྱེད་ཡོང་དུས། བྱ་བ་བྱེད་ས་དང་བྱེད་དུས་དང་བྱེད་ཚུལ་དང་བྱེད་རོགས་འདི་བཞི་པོ་དེ་ཡང་དེ་ལ་སྦྱར་ཆོག་གི་རེད། བཀྲ་ཤིས་སྐྱེ་ས། བཀྲ་ཤིས་སྐྱེ་དུས། བཀྲ་ཤིས་སྐྱེ་ཚུལ། བཀྲ་ཤིས་སྐྱེ་རོགས་ཟེར་ནས་ཡོད་རེད་བ། དེ་ནང་བཞིན་བཀྲ་ཤིས་འཁོར་བ་འདི་ལ་སྐྱེ་ཐེངས། སྐྱེ་གྲངས། སྐྱེ་ཡུན། འོ་འདུག་བྱས་ནས་ད་མ་རིམ་པ་བཞིན་དུ་ཁ་སང་གོང་དུ་ཁ་སྐོང་ཆ་ཚང་ཡང་དེ་ལ་མང་ཆེ་བ་སྦྱར་ཆོག་གི་རེད། དེ་ག་ནང་བཞིན་བྱས་ནས་ཕ་གི་བཀྲ་ཤིས་འཆི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་བཀྲ་ཤིས་འཆི་དུས། བཀྲ་ཤིས་འཆི་ས། བཀྲ་ཤིས་འཆི་ཚུལ། བཀྲ་ཤིས་འཆི་རོགས། འོ་འདུག་བྱས་ནས་དེ་ག་ནང་བཞིན་བྱས་ནས་ཨ་ནི་བཀྲ་ཤིས་འཆི་ཐེངས། འཆི་གྲངས། འཆི་ཡུན་ལ་སོགས་པ་ད། བཀྲ་ཤིས་འཆི་ཐབས་ལ་སོགས་པ་ད་མང་པོ་ཞིག་ཅིག་སྦྱར་ཆོག་གི་རེད། མ་རིམ་པ་བཞིན་དུ་ཁ་སྐོང་དེ་སོ་སོའི་ཁྱེད་རྣམ་པ་གིས་འདི་ནི་མ་རིམ་པ་བཞིན་མང་པོ་བྲིས་མ་དགོས་བྱས། མང་པོ་བྲིས་ན་མང་པོ་ཆགས་འགྲོ་གི་འདུག་དུས་ཚོད་མང་པོ་ཞུ་དགོས་རེད། དེ་ཡིན་དུས་ཙང་ནས་དེ་འདྲའི་བྲིས་མ་དགོས་བྱས་ཁྱེད་རྣམ་པ་གིས་ཁ་སྐོང་བྱེད་དགོས་སྟངས་འདི་ཚོ་སོ་སོ་གི་རང་སྟོབས་ཀྱི་སྒོ་ནས་ཁ་སང་ལེ་ཚན་སྔ་མ་རྣམ་པ་གཉིས་ལ་གཟིགས་ནས་ཁ་སྐོང་གནང་ན་ཏག་ཏག་དེ་འགྲིག་ཏག་ཏག་རེད་འགྲིག་གི་རེད། ད་འདི་ག་རེ་ཟེར་ན་ལས་ཚིག་དབྱེ་བ་གསུམ་ལྡན་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པའི་ནང་ནས་དང་པོ་སེམས་ལྡན་སྨྲ་ཤེས་དོན་གོ་བའི་གང་ཟག་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན་ཟེར་ཡ་དེ་མར་ཞུས་པ་ཡིན། ད་ད་ལྟ་གོང་དུ་ལས་ཚིག་དབྱེ་བ་གསུམ་ལྡན་གྱི་དབྱེ་བ་དང་པོ་དེ་གོང་དུ་ཞུས་གྲུབ་ནས་ད་དབྱེ་བ་གཉིས་པ། ད་ད་ལྟ་འདི་ལ་དབྱེ་བ་གཉིས་པ་ཟེར། ད་འདི་དང་པོ་རང་བཞག་བཞག་འདུག་ཨ། དབྱེ་བ་གཉིས་པ། གཉིས་པ་དེ་ག་རེ་ཟེར་ན་སེམས་ལྡན་སྨྲ་ཤེས་དོན་གོ་བ་མིན་པ་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན། དེ་ལ་ཡང་ལས་ཚིག་གང་ཞིག་ཁྱད་པར་གཉིས་དང་ལྡན་དགོས་རེད། དང་པོ་ག་རེ་བྱ་བྱེད་ཐ་མི་དད་པ་ཡིན་པ། གཉིས་པ་དེ་ཡང་སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་དང་འབྲེལ་བ་ཡིན་པ། འོ་ད་གིན་དེ་སེམས་ལྡན་སྨྲ་ཤེས་དོན་གོ་བ་ཡིན་པའི་གང་ཟག་དང་འབྲེལ་བ། ད་ལྟ་དེ་མ་ཡིན་པ་ཟེར་ནས་གཉིས་པ་དེ། ད་དེ་ཡང་དཔེར་བརྗོད་ཀྱི་དབང་དུ་ཞུས་ན་དུག་སྦྲུལ་ཁུང་དུ་འཛུལ་ཞེས་པའི་སྐབས་ཀྱི་བྱ་ཚིག་འཛུལ་ཞེས་པ་དེ། གླང་ཆེན་ཆུ་ལ་ཞུགས་ཞེས་པའི་སྐབས་ཀྱི་བྱ་ཚིག་ཞུགས། ཆུ་སྲིན་ཆུ་ནས་བྲོས་ཞེས་པའི་བྱ་ཚིག་བྲོས། ཉ་མོ་ཆུ་ནང་ལ་འཁྱུག་ཟེར་བའི་སྐབས་ཀྱི་བྱ་ཚིག་འཁྱུག་བྱ་གནམ་ལ་འཕུར་ཟེར་བའི་སྐབས་ཀྱི་བྱ་ཚིག་འཕུར། འོ་དེ་བྱ་ཚིག་དེ་ཚོ་ཆ་ཚང་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལས་ཚིག་དབྱེ་བ་གསུམ་ལྡན་ཆགས་བསྡད་ཡོད་རེད། གསུམ་ལྡན་ལ་ཡང་ནང་གསེས་དབྱེ་བ་གསུམ་ཡོད་པའི་ནང་ནས་གཉིས་པ། སེམས་ལྡན་སྨྲ་ཤེས་དོན་གོ་བ་མིན་པ་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན་ཆགས་བསྡད་ཀྱི་ཡོད། ད་ཡང་ད་ཉན་ཤུལ་མཁྱེན་རབ་འོད་ཟེར་ཁོ་རང་གི་དཔེར་བརྗོད་ཀྱི་དབང་དུ་བཏང་ན་བྱི་བ་ཁུང་དུ་འཛུལ་ཟེར། ད་འདི་དཔེར་བརྗོད་དེ་གསུངས་ཡོད་རེད། ད་ངས་དེ་དུག་སྦྲུལ་སྦྱར་བྱས་ཡོད། དུག་སྦྲུལ་ཁུང་དུ་འཛུལ་ཞེས་པ་ད་འདི་བྱ་ཚིག་འདིའི་དབང་དུ་བཏང་ན། སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པ་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན་ཆགས་བསྡད་རེད། ཡིན་པའི་རྒྱུ་མཚན་དེ་དང་པོ་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཡ་དེ་དང་འདི་ལ་ཡང་ལྡན་གྱི་རེད། གཉིས་པ་དེ་ཡང་སེམས་ལྡན་སྨྲ་ཤེས་དོན་གོ་བ་མིན་པའི་གང་ཟག་དང་འབྲེལ་བ་ཟེར་བ་དེ་ཡང་དེ་འཛུལ་དེ་ལ་ལྡན་གྱི་རེད། དེ་ཡིན་པ་སོང་ཙང་ཁྱད་པར་གཉིས་ཀ་ལྡན་གྱི་འདུག་བ། དེ་འདི་དབྱེ་བ་གསུམ་ལྡན་གཉིས་པ་དེ་ཡིན། ད་དཔེར་ན་བྱི་བ་ཁུང་དུ་འཛུལ་ཞེས་པ་བྱ་བྱེད་ཐ་མི་དད་པ་ཡིན་ཚུལ་ག་འདྲ་རེད་ཟེར་ན། བྱ་བྱེད་ཐ་མི་དད་པ་ལྡན་ཚུལ་ག་འདྲ་རེད། ད་དེའི་སྐབས་སུ་འཛུལ་ཞེས་པའི་བྱ་ཚིག་བསྟན་བྱར་གྱུར་པའི་བྱ་བ་ག་རེ་ཟེར་ན་འཛུལ་བ་དེ་རེད་བ། བྱ་བ་འཛུལ་བ། བྱ་བ་འཛུལ་བ་དེ་བྱས། ད་བྱ་བ་འཛུལ་བ་དེ་ཡང་བྱ་བྱེད་ཐ་མི་དད་པ་ཡིན། བྱ་བའི་ཡུལ། བྱ་བ་འཛུལ་བའི་བྱ་བའི་ཡུལ་དེ་དང་འཛུལ་བའི་བྱ་བ་བྱེད་པ་པོ་གཉིས་པོ་དེ་ཐ་དད་དུ་མེད། ཐ་མི་དད་པ་ཡིན། ད་དེའི་སྐབས་སུ་འཛུལ་མཁན་སུ་རེད། འཛུལ་བ་པོ་སུ་རེད་ཟེར་ན་དུག་སྦྲུལ་རེད་བ། དུག་སྦྲུལ་དེ། ད་དེ་ལྟ་བུའི་གི་འཛུལ་མཁན་དུག་སྦྲུལ་ཁོ་རང་ལས་ཐ་དད་དུ་གྱུར་པའི་གཞན་དུ་གྱུར་པའི་བྱ་བའི་ཡུལ་ཅིག་ཡོད་རེད་པས་ཟེར་ན། འཛུལ་བྱ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། ཐ་མི་དད་པ་ཡིན། ཐ་དད་དུ་མེད། ཐ་མི་དད་པ་ཡིན། དེ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཏག་ཏག་བསྟན་ཡོད་རེད། འཛུལ་བ་པོ་ཡང་དུག་སྦྲུལ་རེད། འཛུལ་བྱ་ཡང་དུག་སྦྲུལ་རེད། དེ་ཡིན་པ་སོང་ཙང་འཛུལ་བྱ་འཛུལ་བྱེད་གཉིས་ཀ་ཡང་བྱ་བྱེད་གཉིས་ཀ་ཡང་དུག་སྦྲུལ་ལས་གཞན་དུ་གྱུར་པ་ཡོད་མ་རེད། དེ་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཏག་ཏག་བསྟན་སོང་ཨ། དེའི་སྒང་ལ་ད་གཉིས་པ་ག་རེ། དེ་ཙམ་གྱིས་བསྟན་ན་ལྡན་པ་ཙམ་གྱིས་བྱ་བྱེད་ལས་ཚིག་དབྱེ་བ་གསུམ་ལྡན་ཆགས་པའི་ངེས་པ་ཡོད་མ་རེད། དེ་བྱ་བྱེད་ཐ་མི་དད་པ་ཆ་ཚང་ལ་ལྡན་གྱི་རེད། ལས་ཚིག་དབྱེ་བ་ལྔ་ལྡན་ལ་ཡང་ལྡན་གྱི་རེད། ད་དེའི་སྒང་ལ་ག་རེ་ལྡན་དགོས་རེད། དེ་ཡང་སེམས་ལྡན་སྨྲ་ཤེས་དོན་གོ་བ་མིན་པའི་གང་ཟག་དང་འབྲེལ་བ་ཡིན་པ། དེ་ལྟ་བུའི་གི་བྱ་བྱེད་ཐ་མི་དད་པའི་གི་བྱ་བ་འཛུལ་བ་དེ་ཡང་སུ་དང་འབྲེལ་དགོས་རེད། ག་རེ་དང་འབྲེལ་དགོས་རེད་ཟེར་ན། སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་དང་འབྲེལ་དགོས། ད་ད་ལྟ་བྱ་ཚིག་འཛུལ་བའི་བྱ་བ་དེ་གང་དང་འབྲེལ་ཏེ་ཡོད་རེད་ཟེར་ན། དུག་སྦྲུལ་དང་འབྲེལ་ཏེ་ཡོད་རེད། དུག་སྦྲུལ་དེ་ག་རེ་ཆགས་ཏེ་ཡོད་རེད། འཛུལ་བའི་བྱ་བ། དུག་སྦྲུལ་དེ་ག་རེ་ཆགས་ཏེ་ཡོད་རེད་ཟེར་ན། སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པ་ཆགས་ཏེ་ཡོད་རེད་བ། སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་ཆགས་ཏེ། དུག་སྦྲུལ་དེ་སེམས་ལྡན་རེད་དེ། ཡིན་ན་ཡང་སྨྲ་ཤེས་པ་མ་རེད། དོན་གོ་བ་མ་རེད། དེ་ཡིན་ཙང་ནི་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་ཆགས་སོང་བ། དེ་ཏག་ཏག་ཁོ་རང་དེ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་དང་འབྲེལ་བ་ཡང་དེ་ལ་ཏག་ཏག་ལྡན་གྱི་ཡོད། དེ་ཡིན་པ་སོང་ཙང་དུག་སྦྲུལ་ཁུང་དུ་འཛུལ་ཞེས་པའི་བྱ་ཚིག་དེ་ལས་ཚིག་དབྱེ་བ་གསུམ་ལྡན་གཉིས་པ་དེ་ཆགས་ཀྱི་ཡོད། ལས་ཚིག་དབྱེ་བ་གསུམ་ལྡན་གཉིས་པ་དེ། ད་དེ་ལ་ཡང་དབྱེ་བ་གསུམ་པོ་དེ་ག་རེ། འདས་པ་མ་འོངས་པ་ད་ལྟ་བ། ད་ཅི་གོང་དུ་ཞུས་པ་དང་གཅིག་པ་གཅིག་རྐྱང་རེད། ད་དེ་འཛུལ་ཞེས་པ་ཁོ་རང་ལ་བྱས་ན། འཛུལ་ཟིན་པ། འཛུལ་རྒྱུ། འཛུལ་བཞིན་པ། ད་དེ་ལ་ད་དྲག་བྱས་ཡོད་རེད་བ། འོ་དེ་བཞིན་དབྱེ་བ་གསུམ། ད་དེ་དུག་སྦྲུལ་ཁུང་དུ་འཛུལ་ཅིག་ཟེར་ནས་སྐུལ་ཚིག་ཡང་སྐུལ་ཚིག་འཇུག་གི་མ་རེད། མ་འཛུལ་ཅིག་ཟེར་ནས་དགག་སྒྲའི་སྐུལ་ཚིག་འཇུག་གི་མ་རེད། གང་ཡིན་ཟེར་ན་དེ་སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་ཆགས་བསྡད་ཡོད་རེད། དུག་སྦྲུལ་དེ་ལ་སྐུལ་ཚིག་འཇུག་གི་མ་རེད། དུག་སྦྲུལ་དེ་དོན་གོ་གི་མ་རེད། དོན་མ་གོ་དུས་ཁོ་ལ་འཛུལ་ཅིག་ཟེར་ནས་སྐུལ་ཚིག་འཇུག་ཡ་དང་མ་འཛུལ་ཅིག་ཟེར་ནས་དགག་སྒྲའི་སྐུལ་ཚིག་འཇུག་གི་མ་རེད་ཟེར། དེ་དུས་དབྱེ་བ་གསུམ་མ་གཏོགས་མེད། དེ་ནི་གླང་ཆེན་ཆུ་ལ་ཞུགས་ཞེས་པའི་འདི་ཞུགས་པའི་གི་བྱ་བ་དེ་ཡང་ཨ་ནི་ག་རེ་ཆགས་བསྡད་ཡོད་ཟེར་ན། ལས་ཚིག་དབྱེ་བ་གསུམ་ལྡན། གསུམ་ལྡན་ལ་ཡང་གསུམ་ཡོད་པའི་ནང་ནས་གཉིས་པ་དེ་ཆགས་ཏེ། གཉིས་པ་ག་འདྲ་ཆགས་ཀྱི་འདུག་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་དེ་ཡང་དེ་ལ་ལྡན་གྱི་རེད། ཞུགས་ཞེས་པའི་བྱ་བ་དེ་བྱ་བྱེད་ཐ་མི་དད་པའི་བྱ་བ་ཆགས་བསྡད་ཡོད་རེད། ཆགས་ཚུལ་ག་འདྲ་རེད་ཟེར་ན། ད་དེ་སྐབས་སུ་ཆུ་ནང་ལ་ཞུགས་འགྲོ་མཁན་དེ་སུ་རེད་ཟེར་ན། ཞུགས་མཁན་དེ་སུ་རེད་ཟེར་ན་གླང་ཆེན་རེད་བ། འཇུག་མཁན་དེ། ཆུ་ནང་ལ་འཇུག་མཁན་དེ་གླང་ཆེན་རེད། དེ་ཡིན་ཙང་ནི་འཇུག་པར་བྱེད་པ་པོ། འཇུག་པ་པོ་དེ། འཇུག་པ་པོ་དེ་གླང་ཆེན་ཡིན་དུས། འཇུག་པ་པོ་གླང་ཆེན་ལས་གཞན་དུ་གྱུར་པའི་ཞུགས་བྱ་ཅིག་འཇུག་བྱ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་ནས། དེ་ཡིན་ཙང་བྱ་བྱེད་གཉིས་པོ་ཐ་དད་དུ་མེད། ཨ་ནི་ཆུ་ནང་ལ་འཇུག་པ་པོ་ཡང་གླང་ཆེན་ཡིན་ལ་འཇུག་བྱ་ཡང་གླང་ཆེན་ཡིན། འཇུག་བྱ་འཇུག་བྱེད་གཉིས་ཀ་ཡང་། ད་འདི་དང་སྒྲ་ཡངས་པོའི་དབང་དུ་འདི་དང་འབྲེལ་ནས་ཞུ་བྱ་ན། ཞུགས་བྱ་དང་ཞུགས་པ་པོ་གཉིས་ཀ་ཡང་གླང་ཆེན་ཆགས་བསྡད་པ་སོང་ཙང་། བྱ་བྱེད་ཐ་མི་དད་པ་ཡིན། ཏག་ཏག་ལྡན་སོང་ཨ། དེ་ག་ནང་བཞིན་ཆུ་སྲིན་ཆུ་ནས་བྲོས་ཟེར་དུས་སྐབས་སུ་ཡིན་ན་ཡང་། ཨ་ནི་འདི་སྐབས་སུ། འདི་བྱ་བ་དེ་བྲོས་པའི་གི་བྱ་བ་དེ་བྱ་བྱེད་ཐ་མི་དད་པ་ཏག་ཏག་ཆགས་བསྡད་རེད། གང་ཡིན་ཟེར་ན་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཐ་དད་དུ་སྣང་གི་མ་རེད། ཐ་དད་དུ་ཡོད་མ་རེད་གསུངས། ད་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཀ་ཡང་ཆུ་སྲིན་ཆགས་བསྡད་ཡོད་རེད་བ། ཨ་ནི་ཆུ་ནང་ནས་བྲོས་འགྲོ་མཁན་དེ་སུ་རེད། བྲོས་མཁན་དེ་སུ་རེད། བྲོས་པ་པོ་དེ་སུ་རེད་ཟེར་ན་ཆུ་སྲིན་རེད། ཆུ་སྲིན་ལས་གཞན་དུ་གྱུར་པའི་ཡང་བྲོས་བྱ་ཅིག་བྲོས་པར་བྱ་བ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། དེ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཏག་ཏག་ལྡན་གྱི་འདུག་བ། ཉ་མོ་ཆུ་ནང་འཁྱུག་ཟེར་དུས། ཆུ་ནང་ལ་འཁྱུག་མཁན་དེ་སུ་རེད། འཁྱུག་པ་པོ་དེ་སུ་རེད་ཟེར་ན་ཉ་མོ་ཁོ་རང་རང་རེད་བ། ད་ཉ་མོ་འཁྱུག་པ་པོ་ཉ་མོ་ཁོ་རང་ལས་གཞན་དུ་གྱུར་པའི་ཐ་དད་དུ་གྱུར་པའི་ཡང་འཁྱུག་བྱ་ཅིག་ཡོད་རེད་པས། འཁྱུག་པར་བྱ་བ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཡིན་ཙང་ནི་འཁྱུག་པ་པོ་ཡང་ཉ་མོ་རེད། འཁྱུག་བྱ་ཡང་ཉ་མོ་རེད། དེ་ཡིན་ཙང་ནི་བྱ་བྱེད་ཐ་མི་དད་པ་ཡིན་པ་ཏག་ཏག་ཚང་སོང་བ། བྱ་ནམ་མཁའ་ལ་འཕུར་ཟེར་དུས་སྐབས་སུ་ཡང་ནམ་མཁའ་ལ་འཕུར་མཁན་དེ་སུ་རེད། འཕུར་བ་པོ་དེ་སུ་རེད། བྱ་དེ་རེད། བྱ་རེད་བ། བྱ་བྱིའུ་ལ་སོགས་པ། ད་བྱ་བྱིའུ་འཕུར་བ་པོ་བྱ་བྱིའུ་ཁོ་རང་ལས་གཞན་དུ་གྱུར་པའི་ཁོ་རང་ལས་ཐ་དད་དུ་གྱུར་པའི་ཡང་འཕུར་བྱ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཡིན་ཙང་ནི་འཕུར་བྱ་ཡང་བྱ་རེད། འཕུར་བ་པོ་ཡང་བྱ་རེད། འཕུར་བྱ་འཕུར་བྱེད་གཉིས་ཀ་བྱ་རེད། འཁྱུག་བྱ་འཁྱུག་བྱེད་གཉིས་ཀ་ཉ་མོ་རེད། བགྲོད་བྱ་བགྲོད་བྱེད་གཉིས་ཀ་ཡང་ཆུ་སྲིན་རེད། ཞུགས་བྱ་ཞུགས་བྱེད་གཉིས་ཀ་ཡང་གླང་ཆེན་ཆགས། འཛུལ་བྱ་འཛུལ་བྱེད་གཉིས་ཀ་ཡང་དུག་སྦྲུལ་ཆགས་དུས་དེ་ཚོ་ཆ་ཚང་ཡང་ག་རེ་ཆགས་སོང་། བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཡ་དེ་བདེན་སོང་ཨ། ད་དེའི་སྒང་ལ་འདི་ཞུགས་བགྲོད་འཁྱུག་འཕུར་ཟེར་ཡ་དེ། ཨ་ནི་ཁྱད་པར་གཉིས་པ་ཡང་ལྡན་དགོས་རེད། གཉིས་པ་ག་རེ། དེ་ཡང་སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་དང་འབྲེལ་བ་ཡིན་པ་ཏག་ཏག་རེད། འདི་ཞུགས་པའི་བྱ་བ་དེ་ཡང་། དེ་སྒྲ་དེ་ཞུགས་པའི་བྱ་བ་ལ་ཞུགས་དགོས་རེད། བགྲོད་པའི་བྱ་བ་དེ་ཡང་། འཁྱུག་པའི་བྱ་བ་དེ་ཡང་། འཕུར་བའི་བྱ་བ་དེ་ཡང་། སུ་དང་འབྲེལ་ཏེ་ཡོད་རེད་ཟེར་ན་སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་དང་འབྲེལ་ཡོད། ཏག་ཏག་འདུག་བ། ཞུགས་པའི་བྱ་བ་དེ་སུ་དང་འབྲེལ་ཏེ་ཡོད་རེད་ཟེར་ན་སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་གླང་ཆེན་དང་འབྲེལ་ཏེ་གི་འདུག་བ། བགྲོད་པའི་བྱ་བ་དེ་ཡང་སུ་དང་འབྲེལ་ཏེ་ཡོད་རེད་ཟེར་ན་སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་ཆུ་སྲིན་དང་འབྲེལ་ཏེ་གི་འདུག་བ། འཁྱུག་པའི་བྱ་བ་དེ་ཡང་སུ་དང་འབྲེལ་ཏེ་ཡོད་རེད་ཟེར་ན་སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་ཉ་མོ་དང་འབྲེལ་ཏེ་གི་འདུག་བ། འདི་འཕུར་བའི་བྱ་བ་དེ་ཡང་སུ་དང་འབྲེལ་ཡོད་རེད་ཟེར་ན་སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་བྱ་དང་འབྲེལ་བ་ཡིན་པ་ཏག་ཏག་ཆགས་ཀྱི་འདུག་བ། དེ་ཡིན་དུས་ཙང་ནི་དེ་ལྟ་བུའི་གི་འཛུལ་ཞུགས་བགྲོད་འཁྱུག་འཕུར་ཟེར་ད་ལྟ་སྐབས་སུ་བབ་པ་འདི་རེད། ད་གླང་ཆེན་ཆུ་ལ་ཞུགས། ཆུ་སྲིན་ཆུ་ནས་བྲོས་ཟེར་དེའི་སྐབས་ཀྱི་རེད། ད་དེའི་སྐབས་ཀྱི་བྱ་ཚིག་དེ་ཚོ་ཆ་ཚང་ཡང་ཁྱད་པར་དང་པོ་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཡ་དེའང་དེ་ལ་ལྡན་གྱི་རེད། དེ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་དང་འབྲེལ་བ་ཡིན་པ་ཡིན་ཟེར་བ་དེ་ཡང་གཉིས་ཀ་ཡང་ལྡན་གྱི་འདུག་བ། དེ་ཡིན་པ་སོང་ཙང་ནི་ལས་ཚིག་དབྱེ་བ་གསུམ་ལྡན་གཉིས་པ་དེ་ཆགས་བསྡད་ཀྱི་ཡོད་གསུངས། དེ་ཡིན་དུས་ཙང་ནི་ཡང་དེ་ཞུགས་ཟེར་སྤྱིར་བཏང་ནི་ཞུགས་ཟེར་བ་དེ་ལས་ཚིག་དབྱེ་བ་གསུམ་ལྡན་རེད་ཟེར་བའི་དོན་དག་མ་རེད། གླང་ཆེན་ཆུ་ལ་ཞུགས་ཞེས་པའི་སྐབས་ཀྱི་ཞུགས་དེ་ལས་ཚིག་དབྱེ་བ་གསུམ་ལྡན་ཡིན་ཟེར་དགོས་རེད། ད་དེ་རེད་མ་གཏོགས་ཡང་ང་རང་ཚོ་སྨྲ་ཤེས་དོན་གོ་བའི་གང་ཟག་ཅིག་དང་འབྲེལ་ནས་བཀྲ་ཤིས་ཆུ་ལ་ཞུགས་ཟེར་ན། བཀྲ་ཤིས་བཤད་གྲྭ་ལ་ཞུགས། བཀྲ་ཤིས་སློབ་གྲྭ་ལ་ཞུགས་ཟེར་ཡ་ཡོད་རེད་བ། འདི་ཚོ་ཞུགས་ཟེར་དུས་ད་དོན་དག་ལ་འཛུལ་བའི་དོན་དག་རེད་བ། འདི་ཚོ་ནི་ད་ལོ་བཀྲ་ཤིས་བཤད་གྲྭ་ལ་སྔོན་འགྲོ་འཛིན་གྲྭ་ནས་ཡར་ཞུགས་འདུག་ཟེར་གྱི་འདུག་བ། འདི་ཚོ་འདིའི་སྐབས་སུ་ཡང་དབྱེ་བ་གསུམ་ལྡན་མ་རེད། འདི་ཚོ་ནི་ཡང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཁོ་འཇུག་ག་རེ་ཟེར་བ་རེད། འཇུག་འགྲོ་གི་ཡོད་རེད། འཇུག་དེ་དབྱེ་བ་ལྔ་ལྡན་ཆགས་འགྲོ་གི་རེད་བ། འོ་དེ་ཡིན་པ་སོང་ཙང་ཡང་ཁ་ཁ་རེད་ད། འདི་ཚོ་ནི་འཛུལ་ཞུགས་བགྲོད་འཁྱུག་འཕུར་ཟེར་དུས་ཕ་གི་འཕུར་དེ་ཡིན་ན་ཡང་དཔེར་ན། དམག་མི་གནམ་ལ་འཕུར་ཟེར། དམག་མི་གནམ་ལ་འཕུར། དམག་མི་ཁ་ཤས་གནམ་ལ་འཕུར་བསྡད་འདུག་ཟེར། ད་དེ་འདྲ་ཡོད་རེད་བ། དེང་སང་དམག་མི་གནམ་ལ་འཕུར་གྱི་རེད། དེ་འདྲའི་སྐབས་སུ་ཡིན་ན་ཡང་འཕུར་ཅིག་མ་འཕུར་ཅིག་ཟེར་ནས་ཡང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་གི་རེད། གང་ཡིན་ཟེར་ན་དེ་ལྟར་འཕུར་བའི་བྱ་བ་དེ་སུ་དང་འབྲེལ་བསྡད་ཡོད་རེད་ཟེར་ན་སེམས་ལྡན་སྨྲ་ཤེས་དོན་གོ་བ་གང་ཟག་དམག་མི་དང་འབྲེལ་བསྡད་ཡོད་དུས་དམག་མི་དེ་སྨྲ་ཤེས་དོན་གོ་བ་ཡིན་དུས་ཁྱོད་ལ་འཕུར་ཅིག་མ་འཕུར་ཅིག་ཟེར་ནས་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་ནས་ཡང་དབྱེ་བ་ལྔ་ལྡན་ཆགས་འགྲོ། དེ་ཡིན་དུས་ཙང་ནི་ཕ་གི་འཕུར་དེ་ཡིན་ན་རེད། འཁྱུག་ཡིན་ན་རེད། བྲོས་ཡིན་ན་དེ་ཚོ་ཆ་ཚང་ཡང་སྐབས་ཐོག་སྐབས་ཐོག་འདི་ཁོ་རང་གི་འབྲེལ་ས་གི་གང་ཟག་དེ་ག་འདྲའི་འདྲ་བོ་ཞིག་འདུག་འབྲེལ་ཡུལ་དེ་འབྲེལ་ས་གི་གཞི་དེ་བྱ་བའི་གི་གཞི་དེ་ག་འདྲའི་འདྲ་བོ་ཞིག་འདུག་འདི་ལ་ལྟ་གི་ལྟ་གི་ཨ་ནི་དབྱེ་བ་གསུམ་ལྡན་རེད་འདུག་ལྔ་ལྡན་རེད་འདུག་ག་རེ་འདུག་བལྟ་དགོས་རེད་མ་གཏོགས་ཡང་ཞུགས་ཆ་ཚང་དབྱེ་བ་གསུམ་ལྡན་རེད་ལྔ་ལྡན་རེད་ཟེར་བའི་དོན་དག་མ་རེད། ད་སྐབས་ཐོག་སྐབས་ཐོག་ཁོ་རང་ལྟ་གི་ལྟ་གི་བྱས་ནས་ཨ་ནི་དབྱེ་བ་གསུམ་ལྡན་དང་ལྔ་ལྡན་ག་རེ་འདུག་བལྟ་དགོས་རེད་བ། འོ་དེ་འདྲ་རེད། ད་ཡང་འདི་འཁྲུལ་རྒྱུ་ཡོད་མ་རེད། འོ་དེ་ཡིན་དུས་ཙང་ནི་ད་གླང་ཆེན་ཆུ་ལ་ཞུགས་ཟེར་དུས་ཨ་ནི་གླང་ཆེན་ཆུ་ལ་ཞུགས་ཟིན་པ། གླང་ཆེན་ཆུ་ལ་འཇུག་རྒྱུ། གླང་ཆེན་ཆུ་ལ་འཇུག་བཞིན་པ་ཟེར་ནས་དབྱེ་བ་གསུམ། ཨ་ནི་ཆུ་སྲིན་ཆུ་ལས་བྲོས་ཟེར་ཆུ་ནས་བྲོས་ཟེར་དུས་གླང་ཆེན་དེ་ཆུ་ནང་ལ་ཞུགས་འགྲོ་དུས་ཆུ་སྲིན་ཆུ་ནས་བྲོས་ཟེར། ཡང་ནི་ཉ་མོ་དེ་ཚོ་ཆུ་ནང་ལ་འཁྱུག་ཟེར། ད་དེ་འདྲའི་ད་གོ་བདེ་བོ་ཡོང་ཡ་ཆེད་དུ་བྲིས་བཞག་རེད་བ། ཆུ་སྲིན་དེ་ཆུ་ནང་ནས་ཕར་བྲོས་འགྲོ་བ། ཨ་ནི་བྲོས་ཟིན་པ། བྲོས་རྒྱུ། བྲོས་བཞིན་པ། ཉ་མོ་ཆུ་ནང་ལ་འཁྱུག་ཟིན་པ། ཉ་མོ་ཆུ་ནང་ལ་འཁྱུག་རྒྱུ། ཉ་མོ་ཆུ་ནང་ལ་འཁྱུག་བཞིན་པ། བྱ་གནམ་ལ་འཕུར་ཟིན་པ། བྱ་གནམ་ལ་འཕུར་རྒྱུ། བྱ་གནམ་ལ་འཕུར་བཞིན་པ་ཟེར། དུས་གསུམ། ད་ལྟ་བ། ག་རེ་ཟེར། འདས་པ་མ་འོངས་པ་ད་ལྟ་བ། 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 འདས་པ་མ་འོངས་པ་ད་ལྟ་བ་ཟེར་ནས་འདི་ལྟ་བུའི་གི་དབྱེ་བ་གསུམ་ཐམ་པ་ལྡན་གྱི་ཡོད་ཟེར་ནས། འོ་ད་དེ་ག་རེ་ལས་ཚིག་དབྱེ་བ་གསུམ་ལྡན་ལ་ཡང་རྣམ་པ་གསུམ་ཡོད་པའི་ནང་ནས་གཉིས་པ་དེ་འོ་ཞུས་གྲུབ་པ་ཡིན། འོ་ད་དེ་ཡང་ཁ་སྐོང་དགོས་ཡ་དེ་ཚོ་མ་རིམ་པ་བཞིན་དུ་སོ་སོ་ཡང་ཁ་སྐོང་ནས་གང་ཐུབ་ཐུབ་ཅིག་མཁྱེན་པ་གནང་དགོས་རེད། འོ་ད་ད་ལྟ་གོང་དུ་ལས་ཚིག་དབྱེ་བ་གསུམ་ལྡན་གྱི་དབྱེ་བ་གསུམ་ཡོད་པའི་ནང་ནས་གཉིས་པ་དེ་ཞུས་གྲུབ་ནས་ད་གསུམ་པ་སེམས་ལྡན་མིན་པ་བེམ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན་ད་དེ་ཞུ་ཡིན། དེ་ལ་ཡང་ལས་ཚིག་གང་ཞིག་ཁྱད་པར་གཉིས་ལྡན། དང་པོ་བྱ་བྱེད་ཐ་མི་དད་པ་ཡིན་པ། གཉིས་པ་དེའང་སེམས་ལྡན་མིན་པའི་བེམ་པོ་དང་འབྲེལ་བ་ཡིན་པ། འོ་དུ་ཕྱིན་ཁྱད་པར་གཉིས་ལྡན་དགོས་ཀྱི་ཡོད་རེད། ད་དཔེར་བརྗོད་ཀྱི་དབང་དུ་ཞུས་ན་གནམ་གྲུ་གནམ་ལ་འཕུར། གནམ་ནས་ཆར་བབས། ས་ནས་རྩྭ་སྐྱེས། ཉི་མ་ཤར། འཁོར་ལོ་འཁོར། དཀར་ཡོལ་ཆག་ཟེར། གནམ་གྲུ་གནམ་ལ་འཕུར་ཟེར་བའི་སྐབས་ཀྱི་འདི་འཕུར་དེ། གནམ་ནས་ཆར་བབས་ཞེས་པའི་འདི་བབས་དེ་རེད་བ། ས་ནས་རྩྭ་སྐྱེས་ཞེས་པའི་གི་སྐྱེས་དེ། ཉི་མ་ཤར་ཞེས་པའི་གི་ཤར་དེ། འཁོར་ལོ་འཁོར་ཞེས་པའི་འཁོར་དེ། དཀར་ཡོལ་ཆག་ཟེར་བའི་གི་ཆག་དེ། འོ་དེ་ལྟ་བུའི་གི་བྱ་ཚིག་ཆ་ཚང་ཡང་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལས་ཚིག་དབྱེ་བ་གསུམ་ལྡན། གསུམ་ལྡན་ལ་ཡང་ནང་གསེས་གསུམ་ཡོད་པའི་ནང་ནས་གསུམ་པ་སེམས་ལྡན་མིན་པ་བེམ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་གསུམ་ལྡན་ཡིན། ད་དཔེར་ན་དང་པོ་གནམ་གྲུ་གནམ་ནས་གནམ་ལ་འཕུར་ཟེར་བའི་གི་འཕུར་དེ། ཨ་ནི་ད་གསུམ་པ་དེ་ཡིན་ན་བྱ་བྱེད་ཐ་མི་དད་པ་ཨེ་ཡིན་ཟེར་ན་ཡིན། དེ་འཕུར་བ་དེ་ལ་བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་ཐ་དད་དུ་ཡོད་རེད་པས་ཟེར་ན་ཐ་དད་དུ་སྣང་གི་མ་རེད། དེ་ཡིན་ཙང་ནི། འཕུར་བྱ་ག་རེ་ཟེར་ན་གནམ་གྲུ་རེད། འཕུར་བ་པོ་ག་རེ་གནམ་གྲུ་རེད་ཟེར། འཕུར་བྱ་དང་འཕུར་བྱེད་གཉིས་ཀ་གནམ་གྲུ་རེད་མ་གཏོགས། འཕུར་བྱ་གནམ་གྲུ་ལས་ཐ་དད་དུ་གྱུར་པའི་འཕུར་བར་བྱེད་པ་པོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ཁོ་གནམ་གྲུ་ཁོ་འཕུར་བར་བྱེད་པ་པོ་ཅིག་མེད་པ་ཅིག་ཁོ་རང་གནམ་གྲུ་ཁོ་རང་གནམ་ལ་ཕར་འཕུར་བསྡད་པ་གཅིག་པོ་ཅིག་སྣང་ཡོང་གི་འདུག་བ། དེ་མ་གཏོགས་བྱ་བྱེད་ཐ་དད་པ། བྱ་བྱེད་ཐ་མི་དད་པ་ཡིན་པ། དེ་ཡང་སེམས་ལྡན་མིན་པའི་བེམ་པོ་དང་འབྲེལ་བ་ཡིན་པ། ད་དེ་ལྟ་བུའི་གི་འཕུར་བའི་བྱ་བ་དེ་ཡང་། བྱ་བྱེད་ཐ་མི་དད་པ་ཡིན་པའི་གི་འཕུར་བའི་བྱ་བ་དེ་ཡང་། ད་སེམས་ལྡན་མ་ཡིན་པའི་བེམ་པོ་དང་འབྲེལ་བ་རེད། སེམས་ལྡན་མ་ཡིན་པའི་བེམ་པོ་ག་རེ་གནམ་གྲུ་དང་འབྲེལ་བ་ཡིན་པ། དེ་ཡིན་དུས་ཙང་ནས་དབྱེ་བ་གཉིས་ཀ་ཚང་སོང་། ཚང་ཡོང་དུས་ཨ་ནི་འདས་པ་དང་མ་འོངས་པ་དང་ད་ལྟ་བ་དབྱེ་བ་གསུམ་ཡོད། འཕུར་ཟིན་པ། འཕུར་རྒྱུ། འཕུར་བཞིན་པ་ཟེར་ནས་གསུམ། དེའི་རྗེས་སུ་གནམ་ནས་ཆར་བབས་ཟེར་ནས་འདི། བབས་ཟེར་བའི་གི་བྱ་ཚིག་འདི་གི་བསྟན་བྱར་གྱུར་པའི་བྱ་བ་ག་རེ་བབས་པ། བབས་པའི་བྱ་བ་དེ་བྱ་བྱེད་ཐ་མི་དད་པ་ཡིན། བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་དུ་སྣང་གི་མེད། རྒྱུ་མཚན་ག་རེ་ཟེར་ན། བྱེད་པ་པོ་གཞན་དེ་དངོས་སུ་མི་སྣང་བའི་རྒྱུ་མཚན་གྱིས་རེད་བ། བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་བྱ་བྱེད་གཉིས་པོ་ཐ་དད་དུ་མི་སྣང་བའི་རྒྱུ་མཚན། ད་དེའི་སྐབས་སུ། བབས་རྒྱུ་དེ་བབས་བྱ་དེ་ག་རེ་ཟེར་ན་ཆར་པ་རེད་བ། བབས་པར་བྱ་བ་དེ་ཆར་པ། བབས་ཡ་དེ་ཆར་པ་རེད། ཆར་པ་ལས་གཞན་དུ་གྱུར་པའི་ཐ་དད་དུ་གྱུར་པའི་བབས་པར་བྱེད་པ་པོ་ཅིག་ཆར་པ་ལས་ཐ་དད་དུ་གྱུར་པའི་ཆར་པ་ལས་གཞན་དུ་གྱུར་པའི་བབས་པར་བྱེད་པ་པོ་ཅིག་འདི་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། སྣང་གི་མ་རེད་གསུངས། དེ་ཡིན་ཙང་ནི་བྱ་བྱེད་ཐ་དད་དུ་མི་འདུག་བ། དེ་ཡིན་དུས་བྱ་བྱེད་ཐ་མི་དད་པ་ཟེར། དེ་ག་ནང་བཞིན་བྱས་ནས་དེ་རྩྭ་སྐྱེས་ཟེར་དུས་སྐབས་སུ་ཡིན་ན་ཡང་རྩྭ་ཁོ་རང་རང་བཞིན་གྱིས་སྐྱེ་བ་ཅིག་རེད་མ་གཏོགས་སྐྱེ་བར་བྱེད་པ་པོ་དེ་སྣང་གི་ཡོད་མ་རེད། བྱེད་པ་པོ་ཡོད་མ་རེད། དེ་ག་ནང་ཉི་མ་ཤར་ཟེར་དུས་བྱེད་པ་པོ་གཞན་ཡོད་མ་རེད། འཁོར་ལོ་འཁོར་ཟེར་དུས་བྱེད་པ་པོ་ཐ་དད་ཡོད་མ་རེད། ཀ་ཡོལ་ཆག་ཟེར་དུས་ཀ་ཡོལ་ལས་གཞན་དུ་གྱུར་པའི་གི་ཆག་པར་བྱེད་པ་པོ་ལ་སོགས་པ་སྣང་གི་མི་འདུག་བ། དེ་ཡིན་དུས་ཙང་ནི་དེ་ཚོ་ཆ་ཚང་ཡང་ད་རྩོད་མེད་ཡོངས་གྲགས་ཐོག་ལ་ག་རེ་ཆགས་བསྡད་རེད། བྱ་བྱེད་ཐ་མི་དད་པའི་བྱ་བ་ཤ་སྟག་ཆགས་བསྡད། འདི་བབས་པ་དེ་ཡང་བྱ་བྱེད་ཐ་མི་དད་པའི་བྱ་བ། སྐྱེས་པ་དེ་ཡང་བྱ་བྱེད་ཐ་མི་དད་པའི་བྱ་བ། ཤར་བ་དེ་ཡང་བྱ་བྱེད་ཐ་མི་དད་པའི་བྱ་བ། དཔེར་ན། འཆར་བར་བྱ་བ་དེ་ག་རེ་ཟེར་ན་ཤར་རྒྱུ་དེ་ག་རེ་ཟེར་ན་ཉི་མ་རེད་བ། འཆར་བྱ། ཉི་མ་ལས་གཞན་དུ་གྱུར་པའི་འཆར་བར་བྱེད་པ་པོ་ཅིག་འདི་ལ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་ནས། འདི་ཚོ་འཆར་བྱ་ཡང་ཉི་མ་ཁོ་རང་རེད། འཆར་བྱེད་ཡང་ཉི་མ་ཁོ་རང་རེད། ད་འཆར་བྱ་འཆར་བྱེད་སྒྲ་ཡངས་པའི་དབང་དུ་བཏང་ནས་དེ་འདྲ་བརྗོད་བཞག་ན། འཁོར་བྱ་ཡང་འཁོར་ལོ་ཁོ་རང་རེད། འཁོར་བ་པོ་ཡང་འཁོར་ལོ་ཁོ་རང་རེད། ཆག་བྱ་ཡང་ཀ་ཡོལ་འདི་རེད། ཆག་པ་པོ་ཡང་ཀ་ཡོལ་ཁོ་རང་རེད། ཆག་བྱ་ཆག་བྱེད་གཉིས་ཀ་ཀ་ཡོལ། འཁོར་བྱ་འཁོར་བྱེད་གཉིས་ཀ་འཁོར་ལོ། འཆར་བྱ་འཆར་བྱེད་གཉིས་ཀ་ཉི་མ། སྐྱེ་བྱ་སྐྱེ་བྱེད་གཉིས་ཀ་རྩྭ། བབས་བྱ་བབས་བྱེད་གཉིས་ཀ་ཡང་ཆར་པ་རེད། འདི་འདི་བྱ་བྱེད་ཐ་དད་དུ་ཡོད་མ་རེད། བྱ་བྱེད་ཐ་མི་དད་པ་ཡིན་ཟེར། ནམ་རྒྱུན་སྒྲ་ཡངས་པའི་དབང་དུ་བཏང་ན་འདུག་བྱས་ནས་ལབ་བཞག་ན་ཡང་འགྲིག་གི་རེད། ད་གོ་བ་གི་དབང་དུ་བཏང་ན་ཁ་སང་གོང་དུ་བྱ་བྱེད་ཐ་མི་དད་པའི་གི་གོ་བ་མང་པོ་ཞུས་ར། དེ་རང་ཏག་ཏག་དེ་ལ་བབས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ཙང་ནས་ཆར་པ་བབས་བྱ་ཆར་པ་ཁོ་རང་ལས་གཞན་དུ་གྱུར་པའི་ཐ་དད་དུ་གྱུར་པའི་བྱེད་པ་པོ་ཅིག་བབས་པར་བྱེད་པ་པོ་ཅིག་དེ་ལ་ཡོད་མ་རེད་ཟེར། གནམ་ནས་ཆར་བབས་ཟེར། ཆར་པ་ཁོ་རང་རང་བཞིན་བབས་ཡོང་གི་རེད་མ་གཏོགས་བབས་པར་བྱེད་པ་པོ་ཅིག་ང་ཚོ་ལ་སྣང་གི་མི་འདུག་བ། ད་གལ་སྲིད་ཡོད་པ་ཡིན་ན་ཡང་སྣང་གི་ཡོད་མ་རེད། ཨ་ནི་ས་ནས་རྩྭ་སྐྱེས་ཟེར་དུས་སྐབས་སུ་ལ་རྩྭ་ཁོ་རང་རང་བཞིན་གྱིས་ཡར་སྐྱེས་ཡོང་བ་ཅིག་རེད་མ་གཏོགས་པ། དེ་ལྟ་བུའི་སྐྱེ་བར་བྱེད་པ་པོ་ཅིག་གང་ཟག་ཅིག་རྩོལ་བ་དངོས་སུ་སྐྱེས་ནས་ཨ་ནི་སྐྱེ་བའི་གི་བྱ་བ་དེ་སྒྲུབ་བྱ་བ་ཅིག་དེ་སྣང་གི་མི་འདུག་བ། དེ་དུས་ཙང་བྱེད་པ་པོ་འདི་ལ་བྱ་བའི་ཡུལ་དང་བྱེད་པ་པོ་ཟེར་ནས་ཐ་དད་དུ་ཕྱེ་ཡ་ཡོད་མ་རེད། དེ་ག་ནང་བཞིན་ཉི་མ་དེ་ཡང་ནམ་མཁའ་ལ་ཤར་ཡོང་དུས་ཉི་མ་ཁོ་རང་རང་བཞིན་གྱིས་ཤར་སོང་བ་ཅིག་རེད་མ་གཏོགས་འཆར་བར་བྱེད་པ་པོ། བྱེད་པ་པོ་གཞན་ཞིག་དངོས་སུ་རྩོལ་བ་སྐྱེས་ནས་འཆར་བར་བྱེད་པ་ཅིག་སྣང་གི་མི་འདུག་བ། དེ་ཙང་ནི་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཐ་དད་དུ་ཡོད་མ་རེད། དེ་ག་ནང་བཞིན་རིགས་བསྒྲེས་ནས་འོ་དེ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཏེ་ཚང་མ་ལ་ཚང་སོང་ཨ། དེ་ཡང་སེམས་ལྡན་མིན་པའི་བེམ་པོ་དང་འབྲེལ་བ་ཡིན་པ། དེ་ལྟ་བུའི་བབས་པའི་བྱ་བ་དེ་ཡང་། སྐྱེས་པའི་བྱ་བ་དེ་ཡང་། ཤར་བའི་བྱ་བ་དེ་ཡང་། འཁོར་བའི་བྱ་བ་དེ་ཡང་། ཆགས་པའི་བྱ་བ་དེ་ཡང་། སུ་ག་རེ་དང་འབྲེལ་ཏེ་ཡོད་རེད་ཟེར་ན་སེམས་ལྡན་མིན་པའི་བེམ་པོ་དང་འབྲེལ་ཡོད། ད་སེམས་ལྡན་མིན་པའི་བེམ་པོ་དེ་རྐྱང་རྐྱང་འབྲེལ་འདུག་བ། བབས་པའི་བྱ་བ་དེ་ཡང་། ཨ་ནི་ག་རེ་དང་འབྲེལ་འདུག་ཆར་པ་དང་འབྲེལ་ཏེ་ཡོད། འདི་སེམས་ལྡན་མིན་པའི་གི་བེམ་པོ་ཆར་པ་དང་འབྲེལ་ཏེ་ཡོད་རེད། སྐྱེས་པའི་བྱ་བ་དེ་ཡང་སེམས་ལྡན་མིན་པའི་བེམ་པོ་རྩྭ་དང་འབྲེལ་ཏེ་ཡོད་རེད། ཤར་བའི་བྱ་བ་དེ་ཡང་སེམས་ལྡན་མིན་པའི་བེམ་པོ་ཉི་མ་དང་འབྲེལ་ཏེ་ཡོད་རེད། འཁོར་བའི་བྱ་བ་དེ་ཡང་སེམས་ལྡན་མིན་པའི་གི་བེམ་པོ་འཁོར་ལོ་དང་འབྲེལ་ཏེ་ཡོད་རེད། ཆགས་པའི་གི་བྱ་བ་དེ་ཡང་སེམས་ལྡན་མིན་པའི་བེམ་པོ་ག་རེ་ཀ་ཡོལ་དང་འབྲེལ་ཏེ་ཡོད་རེད། དེ་ཡིན་པ་སོང་ཙང་ཁོ་རང་ཚོའི་བྱ་བ་ཁོ་རང་གི་འབྲེལ་ས་གི་གཞི་དེ་བྱ་བའི་གི་གཞི་དེ་ག་རེ་ཀ་ཡོལ་འཁོར་ལོ་ཉི་མ། རྩྭ། ཆར་པ། གནམ་གྲུ། དེ་ཚོ་ཆ་ཚང་ཡང་ག་རེ་སེམས་ལྡན་མ་ཡིན་པའི་བེམ་པོ་ཆགས་བསྡད་ཡོད་རེད་བ། འོ་བེམ་པོ་དང་འབྲེལ་བ་ཡིན་པ་ཟེར་ན་འོ་འདུག་ཅིག་ད། ད་དེ་འདྲའི་ཅིག་བཤད་པ་ཡིན་ན་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་འདི་ལ་བྱ་བྱེད་ཐ་མི་དད་པ་འདི་ལ་ཡང་ནང་གསེས་ཀྱི་དབྱེ་བ་ཞིབ་ཅིང་སྤུ་རིས་ཕྱེ་ཡ་ལ་ཡང་དགེ་མཚན་ཧ་ཅང་གི་ཆེན་པོ་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་ཚོ་ཆ་ཚང་ལ་དེ་ལྟ་བུའི་གི་ཁྱད་པར་གཉིས་དེ་ཁྱད་པར་གཉིས་ལྡན་རེད་བ། ལས་ཚིག་གང་ཞིག་ཁྱད་པར་གཉིས་དང་ལྡན་དགོས། ཁྱད་པར་གཉིས་ལྡན་ཆ་ཚང་ཚང་དེ་ད་དེ་འདྲ་བོ་གི་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་དབྱེ་བ་གསུམ་ལྡན་འདི་འདྲ་བོ་དེ་དཔེ་ཧ་ཅང་གི་མང་པོ་ཡོད་རེད་ད། འདི་ད་ལྟ་འདི་དང་རིགས་བསྒྲེས་ནས་ད་ཁྱེད་རྣམ་པ་གིས་མཁྱེན་པར་བྱས་ནས་དཔེར་ན་ཆུ་འཁྱིལ་ཟེར་བ་འདྲ་བོ་དང་། ད་དེ་ལ་སོགས་པ་ད་ད་ལྟ་ངས་ཁ་ཐུག་དྲན་གྱི་མི་འདུག་མ་གཏོགས་ད་འདི་འདྲ་བོ་དཔེ་མང་པོ་ཡོད་རེད་ད། བེམ་པོ་དང་འབྲེལ་བསྡད་པའི་གི་བྱ་བ་དེ་བེམ་པོ་དང་འབྲེལ་བསྡད་པ་ཨ་ནི་བྱ་བྱེད་ཐ་མི་དད་པ་ཡིན་པ་ཧ་ཅང་གི་མང་པོ་ཡོད་རེད། དེ་ཆ་ཚང་ཁྱེད་རྣམ་པ་གིས་རིགས་བསྒྲེས་ནས་ཨ་ནི་མཁྱེན་པར་གནང་བ་བྱས། ད་དེ་ཡིན་དུས་ཙང་ནས་ད་དེ་ཁྱད་པར་གཉིས་དང་ལྡན་དུས་ད་ལས་ཚིག་དབྱེ་བ་གསུམ་ལྡན་ཆགས་ཀྱི་རེད། དབྱེ་བ་གསུམ་ལྡན་དེ་ག་རེ། འདས་པ་མ་འོངས་པ་ད་ལྟ་བ་གསུམ་པོ་འདི་ལ་དབྱེ་བ་གསུམ། ད་གནམ་ནས་ཆར་པ་བབས་ཟིན་པ། གནམ་ནས་ཆར་པ་བབས་རྒྱུ། གནམ་ནས་ཆར་པ་བབས་བཞིན་པ། དབྱེ་བ་གསུམ། ས་ནས་རྩྭ་སྐྱེས་ཟིན་པ། ས་ནས་རྩྭ་སྐྱེ་རྒྱུ། ས་ནས་རྩྭ་སྐྱེ་བཞིན་པ། དབྱེ་བ་གསུམ། ཉི་མ་ཤར་ཟིན་པ། ཉི་མ་འཆར་རྒྱུ། ཉི་མ་འཆར་བཞིན་པ་གསུམ། འཁོར་ལོ་འཁོར་ཟིན་པ། འཁོར་ལོ་འཁོར་རྒྱུ། འཁོར་ལོ་འཁོར་བཞིན་པ་གསུམ། དཀར་ཡོལ་ཆགས་ཟིན་པ། དཀར་ཡོལ་ཆགས་རྒྱུ། དཀར་ཡོལ་ཆགས་བཞིན་པ་ཟེར་ནས་དབྱེ་བ་གསུམ་ཟེར་ནས། ད་འདི་ལ་དབྱེ་བ་གསུམ། འདི་ལ་དབྱེ་བ་གསུམ། འདི་ལ་དབྱེ་བ་གསུམ། འདི་ཚོ་ཆ་ཚང་ཡང་ག་རེ་ཆགས་བསྡད་ཡོད་རེད། དབྱེ་བ་གསུམ་ལྡན་ཆགས་བསྡད་ཡོད། འོ་འདུག་སེ་དབྱེ་བ་གསུམ་ལྡན། ད་འདི་ཚོ་ཆ་ཚང་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ད་མེད་པ་གཞི་བཞག་བྱས། ད་དེ་ལྟ་བུའི་བེམ་པོ་རེད་བ། ཁོ་རང་ཆར་པ་དེ་བེམ་པོ་རེད། རྩྭ་བེམ་པོ་རེད། ཉི་མ་བེམ་པོ་རེད། འཁོར་ལོ་བེམ་པོ་རེད། དཀར་ཡོལ་བེམ་པོ་རེད། གནམ་གྲུ་བེམ་པོ་ཡིན་དུས་ཙང་ནས་བེམ་པོ་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཁོ་རང་འཇུག་ཡ་ཁོ་རང་ཡོད་མ་རེད། ད་དཔེར་ན་བོབས་ཤིག་ཟེར་ཡ་དང་། མ་བབས་ཤིག་ཟེར་ཡ་དང་། སྐྱེས་ཤིག་མ་སྐྱེས་ཤིག་ཟེར་དང་། འཆར་ཅིག་མ་འཆར་ཞིག་ཟེར། འཁོར་ཅིག་མ་འཁོར་ཅིག་ཆགས་ཅིག་མ་ཆགས་ཤིག་ཟེར། དེ་འདྲ་ཡོད་ཁོ་རང་ཡོད་མ་རེད། སྤྱིར་བཏང་དེ་བྱ་ཚིག་ཁོ་རང་ལ་དེ་འདྲ་བོ་གི་ལོག་ཡ་ལོག་གི་མ་རེད་ལ། ཨ་ནི་ཁོ་འབྲེལ་ས་གི་གཞི་དེ། བྱ་བའི་གི་གཞི་དེ་བེམ་པོ་ཡིན་པ་སོང་ཙང་། དེ་ལྟ་བུའི་གི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་འཇུག་གི་མ་རེད། དེ་ཚོ་དབྱེ་བ་ལྔ་ལྡན་ཡོད་མ་རེད། དབྱེ་བ་གསུམ་རང་ཡོད། ད་དེའི་སྒང་ལ་ཁ་སྐོང་བྱེད་དགོས་ཡ་དེ་ཚོ་ཨ་ནི་མར་འོག་ནས་བྱ་བ་འདི་ག་རེ་ཟེར་དགོས་རེད། དཔེར་ན། གནམ་ནས་ཆར་པ་བབས་ས། ཆར་པ་བབས་དུས། ཆར་པ་བབས་ཚུལ། ཨ་ནི་ད་ཆར་པ་བབས་རོགས་ད་ཡོད་མ་རེད་བ། ད་དེ་ཚོ་གང་ཡོད་པ་དེ། དཔེར་ན་འཁོར་ལོ་འཁོར་ས། འཁོར་ལོ་འཁོར་དུས། འཁོར་ལོ་འཁོར་ཚུལ། འཁོར་ལོ་འཁོར། ད་འཁོར་རོགས་ཡོད་ནི་མེད་ནི། ད་དེ་འདྲ་བྱས་ནས་གང་ཡོད་པ་དེ་ཚོ་ཆ་ཚང་ཡང་གང་བསྡད་པ་དེ་ཚོ་ཨ་ནི་མར་རིམ་པ་བཞིན་དུ་སོ་སོ་གི་དཔྱད་པ་བཏང་ནས། སོ་སོ་གི་རྣམ་དཔྱོད་ཀྱི་རྩལ་སྤྲུགས་ནས་ཡར་ཁ་སྐོང་གནང་བྱས། ཨ་ནི་དབྱེ་བ་ག་ཚོད་ཅིག་མང་ཤོས་ལ་དབྱེ་བ་ག་ཚོད་ལྡན་གྱི་འདུག་འབྲིང་དུ་བྱས་ན་དེ་ལས་ཉུང་བྱས་ན་དབྱེ་བ་ག་ཚོད། དེ་ལས་ཉུང་བྱས་ན་དབྱེ་བ་ག་ཚོད་ལྡན་གྱི་འདུག་ཟེར་ནས་ཁ་སང་གོང་དུ་ལས་ཚིག་དབྱེ་བ་དགུ་ལྡན་ལ་བཤད་པ་ནང་བཞིན་དང་། དབྱེ་བ་བདུན་ལྡན་ལ་བཤད་པ་ནང་བཞིན་ཁྱེད་རྣམ་པས་ཀྱིས་དེ་ལ་ཡང་ཁ་སྐོང་གནང་བྱས། ད་ཉུང་ཤོས་ལ་ཉུང་མཐའ་ལ་ག་ཚོད་ཟེར་ན་དབྱེ་བ་གསུམ་དང་ལྡན་པ་ཡིན་ཟེར། འོ་འདུག་བྱས་ནས་ད་དེ་གི་ལས་ཚིག་དབྱེ་བ་གསུམ་ལྡན་ཟེར། ད་འོ་ད་དེའི་ཐོག་ནས་ག་རེ་ཞུས་གྲུབ་པ་རེད་ཟེར་ན། དེ་རིང་སྐབས་སུ་བབ་པ་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་དེ་ལ་ལས་ཚིག་དབྱེ་བ་ལྔ་ལྡན་དང་། ལས་ཚིག་དབྱེ་བ་གསུམ་ལྡན་དང་། ཡང་ལས་ཚིག་དབྱེ་བ་ལྔ་ལྡན་དང་། ལས་ཚིག་དབྱེ་བ་བཞི་ལྡན་ཟེར་ནས་དབྱེ་བ་བཞི་ཡོད་པའི་ནང་ནས། ཨ་ནི་དང་པོ་ལས་ཚིག་དབྱེ་བ་ལྔ་ལྡན་དེ་ཞུས་གྲུབ་པ་བྱས། གཉིས་པ་ལས་ཚིག་དབྱེ་བ་གསུམ་ལྡན། གསུམ་ལྡན་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པ་དེ་ཆ་ཚང་བྱས་ནས། མདོར་ན་ལས་ཚིག་དབྱེ་བ་ལྔ་ལྡན་དང་ལས་ཚིག་དབྱེ་བ་གསུམ་ལྡན་གཉིས་པོ་དེ་དེ་རིང་ལེ་ཚན་འདིའི་ནང་ལ་ཡོངས་སུ་རྫོགས་པ་ཅིག་ཞུས་གྲུབ་པ་ཡིན།